ད་དེ་ནས་ཐོག་མ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཟེར་བ་དེ་ཞུ་ཡ་ཡིན། ད་དེ་ནས་ང་ཚོས་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར་ན་རེད་བ། འོ་ཡ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་གསུམ་ཟེར་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ཟེར། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ད་གསུམ་ཡོད་པའི་ནང་ནས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ། འོ་ད་དེ་སོང་ཟིན་ནས་ད་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ཟེར། འོ་ད་དེ་རེད། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་འདི་ཙམ་པ་ལ་ཨ་ནི་ག་རེ་བྱང་ཆུབ་དེ་ད་ག་ནི་བྱང་ཆུབ་སེམས་བསྐྱེད་དགོས་རེད། བྱང་ཆུབ་དེ་སེམས་བསྐྱེད་ཚུལ་དང་། བྱང་ཆུབ་དེ་སེམས་བསྐྱེད་པ་ཙམ་གྱིས་མི་འགྲིག་པ། ཨ་ནི་སེམས་བསྐྱེད་ནས་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ། འོ་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་ཨ་ནི་སློབ་དགོས་རེད། དེ་ཡིན་དུས་ག་རེ་བྱང་ཆུབ་དེ་སེམས་བསྐྱེད་ཚུལ་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ལ་ན་རེད་བ། འོ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་རྩ་བའི་ས་བཅད་དུ་གཉིས། བདེ་ལམ་ནང་དུ་གཉིས་ཡོང་ངོ་། བྱང་ཆུབ་དེ་སེམས་བསྐྱེད་ཚུལ་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ན་རེད་བ། འོ་ད་དུ་ཟེར་རེད། འོ་ཡ། ད་ནི་ག་རེ་ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་འདི་ཙམ་ལ་ཐོག་མ་ཨ་ནི་ག་རེ་བྱང་ཆུབ་དེ་སེམས་བསྐྱེད་ཚུལ་ཟེར་བ། འོ་ད་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། འོ་ད་བྱང་ཆུབ་ལམ་གྱི་རིམ་པ་གི་སྙིང་པོ་རོ། ག་ན་སྙིང་པོའི་དོན་ར་དེ་རེད་བ། བྱང་ཆུབ་ལམ་གྱི་རིམ་པ་གི་སྙིང་པོ་དེ་ག་རེ་ན་བྱང་ཆུབ་ཀྱི་སེམས་ཟེར་དེ་རེད། ད་ག་ད་ལམ་རིམ་གྱི་ཚུལ་དོན་དག་སྙིང་པོ་དོན་དག་ག་ད་ཅིག་ག་ལ་བར་ད་བརྗོད་བྱ་གི་སྙིང་པོ་ར་ཞིག་ད་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་རིན་པོ་ཆེ་ཡིན་དུས་ཙམ་པ་ལ་ད་བྱང་དེ་གི་སྔོན་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ། ད་ནི་ག་རེ་སྐྱེས་བུ་ཆེན་པོ་འདི་ནི་མ་ཞེས་ནི་ག་རེ་མ་ད་བཏང་སྙོམས་བྱས། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ་ཟེར་བ། ད་དེ་བ་ཚོ་ཚང་མ་ལ་ནི་ག་རེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ཡན་ཆད་གོང་ལ་ཞུས་ཟིན་པ་རེད་བ། སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ། ད་རྣམ་པ་འདི་ནི་མ་བྱང་ཆུབ་སེམས་སྦྱོང་ཚུལ་བཤད་པ་འདི་ཙམ་པ་ལས་ཐོག་མར་བཏང་སྙོམས་བྱས། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་བ་འདི་ཙམ་པ་ལས་ཐོག་མར་བཏང་སྙོམས་བྱས། དེ་ནས་མར་ཤེས་བྱས། དེ་ནས་དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། ལྷག་བསམ། འོ་ད་དེ་བར་དུ་ལས་ཨ་ནི་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་ཁོ་རང་ཨ་ནི་ལམ་གྱི་དངོས་གཞི་རེད་མ་ད་དེ་རེད་ཟེར་བ། དེ་ཡིན་དུས་ད་བྱང་ཆུབ་ལམ་གྱི་རིམ་པ་གི་སྙིང་པོ་དེ་ད་ག་ནི་བྱང་ཆུབ་ཀྱི་སེམས་ཡིན་ཟེར་ད་དེ་ཆགས་ཡོད་རེད། བྱང་ཆུབ་སེམས་དེ་དངོས་གཞི་བྱས། ད་བྱང་ཆུབ་ཀྱི་སེམས་དེ་དངོས་གཞི་བྱས་ནས་ད་དེའི་རྗེས་སུ་ལ་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་བྱས། ཨ་ནི་ག་ལམ་རིམ་པ་གཉིས་ད་བསྐྱེད་རིམ་དང་རྫོགས་རིམ། འོ་ལམ་རིམ་པ་གཉིས་ལ་སོགས་པ་དེ་ཚོ་ཨ་ནི་བྱང་ཆུབ་ཀྱི་སེམས་ཡང་གོང་ནས་གོང་དུ་འཕེལ་བའི་ཨ་ནི་བསླབ་བྱ་ཆགས་བསྡད་ཡོད་རེད། འོ་ད་དེ་ཡིན་ན་ནམ་རྒྱུན་ད་ང་ཚོས་ཀྱི་དུས་སུ་སྨོན་ལམ་རྒྱག་གི་ཡོད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནི་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་བ། འོ་ད་དེ་གི་དོན་དག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ལེའུ་10་པ་དེ་གའི་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་དེ་ལ་ལེའུ་གསུམ་བྱས། སྐྱེས་པ་མི་ཉམས་པར་བྱེད་པའི་ཨ་ནི་ག་རེ་ཐབས་དེ་ལ་ལེའུ་གསུམ་བྱས། ད་ནི་ག་རེ་སྐྱེས་ནས་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་གོང་ནས་གོང་དུ་འཕེལ་བ་གི་ཨ་ནི་ག་རེ་འོ་ད་འཕེལ་བར་བྱེད་པའི་ཐབས་བསྟན་པ་དེ་ལ་ལེའུ་གསུམ་བྱས། དེ་ལྟར་ཡང་སྤེལ་བའི་འབྲས་བུ་ཨ་ནི་ག་གཞན་གྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་ལེའུ་གཅིག་ཟེར་ན་རོ། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ཟེར་ད་ནང་བཤད་རྒྱུན་དུ་ཡོངས་གྲགས་སྐད་གྲགས་ཆེན་པོ་ཞེ་པོ་བརྩི་བསྡད་ཡ་དང་། འོ་ད་དེ་སྤྱོད་འཇུག་ལེའུ་10་པ་དེ་གི་ཡང་གཙོ་བོ་ག་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བ་དང་སྐྱེས་པ་མི་ཉམས་པ་དང་། དེ་ནས་ག་རེ་འོ་ད་སྐྱེས་ནས་ཨ་ནི་གོང་ནས་གོང་དུ་འཕེལ་བར་བྱེད་པ། འོ་ད་དེ་ལེའུ་ཐ་མ་དེ་བསྔོ་བའི་ལེའུ་ཟེར་ལབ་ན་འོ་ད་དུ་ཆགས་བསྡད་རེད། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་དེ་ད་གང་ལྟར་སྤྱོད་འཇུག་གི་བརྗོད་བྱ་སྙིང་དོན་ལ་དེ་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་བྱང་ཆུབ་ལམ་གྱི་རིམ་པ་གི་སྙིང་པོའི་དོན་དག་ལ་དེ་བྱང་ཆུབ་ཀྱི་སེམས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཟེར་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ཡ། འོ་ད་དེ་ནས་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་ཡ་དེ་ད་རང་གི་རྒྱུད་ལ་དེ་སྐྱེ་ཡ་དེ་དཀའ་ལས་ཁག་པོ་ཅིག་རེད་མ་གཏོགས་ཅིག་རང་གི་རྒྱུད་ལ་སྐྱེ་རོགས་བྱས་ན། ད་ནི་ག་རེ་འོ་ད་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ཡོད་ཟེར་ན། འོ་ད་རང་གི་རྒྱུད་ལ་སྐྱེ་རང་གི་རྒྱུད་ལ་བྱང་ཆུབ་སེམས་དེ་ཡོད་ཟེར་ན། དེ་ནི་རྟོགས་པ་ནམ་མཁའ་དང་མཉམ་པ་ཟེར་ནས་འོ་ད་རྟོགས་པ་དེ་ནམ་མཁའ་དང་མཉམ་པ་ཡིན་ཟེར་ལབ་ཀྱི་འདུག་འོ་ད་དུ་གསུང་གི་ཡོད་རེད། ད་བྱང་ཆུབ་སེམས་རང་རྒྱུད་ལ་ཡོད་ཟེར་ན་རྟོགས་པ་ནམ་མཁའ་དང་མཉམ་པ་རེད་ཟེར་ལབ་དགོས་པ་ག་རེ་རེད་ཟེར་ན། ནམ་མཁའི་གར་ཁྱབ་ལ་ཨ་ནི་སེམས་ཅན་གྱིས་ཁྱབ་བསྡད་ཡོད་རེད་ཟེར་བ། ནམ་མཁའ་གི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། སེམས་ཅན་གྱི་གར་ཁྱབ་ལ་ཨ་ནི་སྡུག་བསྔལ་གྱིས་ཁྱབ་བསྡད་ཡོད་རེད། སྡུག་བསྔལ་གྱི་གར་ཁྱབ་ལ་སྙིང་རྗེ་གིས་ཁྱབ་བསྡད་ཡོད་རེད། སྙིང་རྗེ་གི་གར་ཁྱབ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཁྱབ་ཀྱི་ཡོད་རེད་ཟེར་བ། ད་དེ་ཡིན་པ་སོང་ཙང་ཨ་ནི་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་ཡོད་ཟེར་ན་དེ་ནི་ག་རེ་རྟོགས་པ་ནམ་མཁའ་དང་མཉམ་པ་ཡིན་ཟེར་ལབ་ན་འོ་ད་དུ་གསུང་གི་ཡོད་རེད། འོ་ད་དེ་ཙམ་མ་ཟད་ཨ་ནི་མཉམ་མེད་ཇོ་བོ་རྗེ་གིས་ཡང་ཨ་ནི་ག་རེ་དེ་གསུང་གི་འདུག་ཨ་ནི་ག་རེ་འོ། མ་འོངས་པ་ན་ཨ་ནི་ག་རེ་ཅིག་ངའི་གི་ད་ང་དང་རྗེས་འཇུག་གི་གདུལ་བྱ་ཚོ་གིས་ཨ་ནི་ང་དང་མཇལ་མ་སོང་ཟེར་ན་རོ། འོ་ད་ཇོ་བོ་རྗེ་ཁོང་དང་ད་ང་དང་མཇལ་མ་སོང་ཟེར་ན་ཨ་ནི་འགྱོད་པ་དེ་འདྲ་བྱུང་བ་ཡིན་ཟེར་ན། འོ་ནི་ག་རེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་དང་། འོ་ད་བྱམས་ བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ལས་ལྷག་ཅིག་དང་ཨ་ནི་ག་རེ་ང་དང་མཇལ་བ་ཡིན་ན་ཡང་ཇོ་བོ་རྗེ་ཁོང་དང་མཇལ་བ་ཡིན་ན་གདམས་ངག་འདི་ལས་ལྷག་པ་ག་གེ་མེད་བསྟན་ཡ་རེད་བ། འོ་དེ་ཡིན་དུས་ཇོ་བོ་རྗེ་ཁོང་མཇལ་མ་སོང་ཟེར་ན་འོ་ད་དེ་འདྲ་གི་སེམས་ནང་འགྱོད་པ་བྱུང་དེ་ག་དེ་འདྲ་ཡོང་འདུག་ན། འོ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སྒོམ་ཤོག་འོ་ད་དེ་སྒོམ་ཞིག་ད་ང་མཇལ་བ་དང་ཁྱད་གང་ཅི་ཡོད་མ་རེད། ང་དང་དངོས་སུ་མཇལ་བ་ཡིན་ན་ཡང་ངའི་གདམས་པ་དང་བསྟན་ཡ་ལ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་མ་གཏོགས་གཞན་ག་གེ་མེད་ཟེར་ན་འོ་ད་དེ་གསུང་གི་ཡོད་རེད། དེ་ཙམ་མ་ཟད་ཨ་ནི་ག་རེ་བཀའ་གདམས་པའི་དགེ་བའི་བཤེས་གཉེན་དགེ་བཤེས་པོ་ཏོ་བ་རེད་བ། འོ་ད་དེ་ནང་བཞིན་གསུངས་འདུག་ང་དང་ཨ་ནི་དགེ་བཤེས་འབྲོམ་སྟོན་པ་བྱས་ཇོ་བོ་རྗེ་འོ་དེ་གསུངས་དང་མཇལ་མ་སོང་། ད་འཕྲད་མ་སོང་། དེ་སོང་མཇལ་ཐུབ་མ་སོང་བསམ་ནས་འོ་ད་དེ་འདྲ་གི་འོ་ད་སེམས་ཕམ་པ་དེ་འདྲ་འོ་ད་ཡོད་པ་ཡིན་ན། དེ་ནི་ག་རེ་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བའི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་སྒོམ་ཤོག་ད་འདི་ལས་ཨ་ནི་ག་རེ་མན་ངག་མཐར་ཐུག་པ་གཞན་ཨ་ནི་ག་རེ་འོ་ཡ་དེ་རེད་བ། དགེ་བའི་བཤེས་གཉེན་འབྲོམ་སྟོན་པ་ཡིན་ན་འདྲ། ཇོ་བོ་རྗེ་ཡིན་ན་འདྲ། འོ་ད་དེ་ལྷག་ཨ་ནི་ག་རེ་དངོས་སུ་ཞལ་མཇལ་བ་ཡིན་ན་དེ་ལྷག་ཨ་ནི་ག་རེ་མན་ངག་གཞན་གྱིས་བསྟན་ཡ་ཡོད་མ་རེད། དེ་ཡིན་དུས་ག་རེ་ད་བྱང་ཆུབ་ཀྱི་སེམས་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ད་འདི་ག་གསུང་གི་ཡོད་རེད། ཡ། འོ་ཡ། ད་དེ་ལྟ་བུ་ཨ་ནི་ག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཨ་ནི་ག་རེ་ཐེག་པ་ཆེན་པོའི་ཡར་ལམ་ལ་གསར་དུ་འཇུག་པ་ལ་ཨ་ནི་ག་རེ་དང་པོ་འཇུག་པའི་ཡར་སྒོ་ན་ཅིག་རེད་བ། ཐེག་པ་ཆེན་པོའི་ལམ་ལ་དང་པོ་འཇུག་པའི་གསར་དུ་ཡར་འཇུག་པ་གི་སྒོ་ན་དེ་ཨ་ནི་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། འོ་ད་ཅིག་ཐེག་པ་ཆེན་པོ་ལ་དང་པོ་ཡར་འཇུག་པའི་སྒོ་ཡིན་པ་ཙམ་དུ་མ་ཟད་ཨ་ནི་ཐེག་པ་ཆེན་པོའི་ལམ་དུ་ཡར་ཞུགས་ཟིན་པའི་རྗེས་སུ་ཡང་ཨ་ནི་ག་རེ་ཉམས་ལེན་གྱི་མཐིལ་འདྲ་མ་ཟིན་ན་འོ་ད་བྱང་ཆུབ་ཀྱི་སེམས་དེ་བྱས་བྱས་ན་འོ་ད་དུ་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་གྱི་མཐིལ་དུ་བྱས་ཏེ་འོ་ད་དུ་སེ་བྱང་ཆུབ་སེམས་དེ་སྒོམ་དགོས་ཡོད་རེད། འོ་ད་བྱང་ཆུབ་སེམས་དེ་བསྒོམས་ནས་ཨ་ནི་ག་རེ་ས་དང་ལམ་གོང་མ་རེད་བ། ས་ལམ་གོང་མ་ཚོ་ཡར་བགྲོད་དགོས་ཀྱི་ཡོད་རེད་མ་གཏོགས་དེ་གི་བྱང་ཆུབ་སེམས་དེ་གི་རྩིས་མ་ཟིན་པའི་ཨ་ནི་ག་སྟོང་ཉིད་སྒོམ་པ་ཡིན་ན་འདྲ། དེ་ནི་ག་རེ་སྔགས་ཀྱི་ལམ་རེད་བ། སྔགས་ལམ་ཉམས་སུ་ལེན་བྱས་སྔགས་ཀྱི་ད་ཉམས་ལེན་རྩ་རླུང་ཐིག་ལེ་གི་རྣལ་འབྱོར་དང་དེ་ནི་ག་རེ་བསྐྱེད་རིམ་དང་རྫོགས་རིམ། འོ་ད་དེ་འདྲ་གི་ལྷ་ག་འདྲ་ཅིག་སྒོམ་པ་ཡིན་ན་ཡང་ཨ་ནི་ག་རེ་ཐེག་པ་ཆེན་པོའི་ཆོས་ཀྱི་དྲི་ཙམ་ཡང་བྲོ་གི་ཡོད་མ་རེད། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་ན། འོ་ད་སྟོང་ཉིད་སྒོམ་པ་དང་རྩ་རླུང་ཐིག་ལེ་གི་རྣལ་འབྱོར་དང་དེ་ནས་བསྐྱེད་རྫོགས་ག་འདྲ་ཅིག་སྒོམ་ཁ་བྱས་པ་ཡིན་ན་འོ་ད་དེ་ཐམས་ཅད་ཐེག་པ་ཆེན་པོའི་ཆོས་ཁོ་རང་ཆགས་ཐུབ་ཡོད་མ་རེད། དེ་ཡིན་དུས་ག་རེ་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་འདོད་དགོས་ན་ད་བྱང་ཆུབ་ཀྱི་སེམས་དེ་བཅོས་མ་མ་ཡིན་པ་ཞིག་ཨ་ནི་ག་རེ་རང་གི་རྒྱུད་ལ་སྐྱེ་ཡག་གི་འོ་ད་ཐབས། འོ་ད་སྒོ་སྣ་ཚོགས་ནས་ཨ་ནི་ག་རེ་སོ་སོ་གི་ནུས་པ་སྐྱེ་གི་ཐོག་ནས་འོ་ད་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ན་འོ་ད་དུ་གསུངས་ཡོད་རེད། འོ་ཡ། ད་དེ་ནི་ག་རེ་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་མ་ཨ་ནི་ག་རེ་སྦྱོང་འོང་དུས་ཙམ་པ་ལ་སེམས་སྦྱང་བའི་རིམ་པ་དེ་ལ་སྤྱིར་བཏང་ཨ་ནི་ག་རེ་རེད་བ། ད་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡག་གི་དེ་ལ་འོ་ཡ་རྒྱུ་བཞི་དང་རྐྱེན་བཞི་དང་སྟོབས་བཞི་ལས་སྐྱེ་བ་འོ་ད་དུ་གསུངས་ཡོད་རེད་ཟེར་བ། གསུངས་ཡོད་རེད། དེ་ཡིན་ན་ད་མ་མདོར་བསྡུས་ཡིན་ན། ཨ་ནི་རྒྱུ་ཡི་གཙོ་བོ་ར་གཉིས་རེད་ཟེར་བ། འོ་ཡ་ཐེག་པ་ཆེན་པོའི་སེམས་བསྐྱེད་རང་གི་རྒྱུད་ལ་སྐྱེ་ཡག་གི་ད་རྒྱུ་ཡི་གཙོ་བོ་ར་དང་གཉིས་སུ་བསྡུ་ཆོག་གི་རེད། སྤྱིར་བཏང་ཨ་ནི་ག་རེ་རྒྱུ་བཞི་རྐྱེན་བཞི་སྟོབས་བཞི་ལ་བརྟེན་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་འོ་ད་དུ་སུ་འོ་གཞུང་ཆ་ཚང་ནང་དེ་ནས་གསུང་གི་ཡོད་རེད་དེ། ད་གང་ལྟར་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་མ་མདོར་བསྡུས་ཡིན་ན་ཨ་ནི་རྒྱུ་ཡི་གཙོ་བོ་གཉིས་སུ་འདུ་ཆོག་གི་ཡོད་རེད། ད་དེ་འདྲའི་རྒྱུ་ཡི་གཙོ་བོ་གཉིས་སུ་འདུ་ས་རྒྱུ་ཡི་གཙོ་བོ་གཉིས་པོ་དེ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་གཅིག་དང་། དེ་ནས་ག་རེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྐྱེ་ཚུལ་སོགས་འོ་ད་དེ་གཉིས་སུ་མ་འདུ་ཆོག་གི་ཡོད་རེད། ཟེར་ད་རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དེ་གཙོ་བོ་དེ་ཨ་ནི་ག་རེ་འོ་ད་ཤེར་ཕྱིན་གྱི་མདོ་སྡེ་རེད་བ། ད་ཤེར་ཕྱིན་གྱི་མདོ་སྡེ་གི་དགོངས་པ་འོ་ད་དགོངས་པ་བྱས་ནས་ཨ་ནི་རྗེ་བཙུན་བྱམས་པ་ནས་མར་བརྒྱུད་དེ་འཕགས་པ་ཐོགས་མེད་ནས་མར་བརྒྱུད་པའི་འོ་ད་དེ་འདྲ་གི་བརྒྱུད་པའི་མན་ངག་འོ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་གཅིག་བྱས། ད་མདོ་ཕལ་པོ་ཆེ་རེད་བ། མདོ་སྡེ་ཕལ་པོ་ཆེའི་དགོངས་པ། འོ་ད་མདོ་སྡེ་ཕལ་པོ་ཆེའི་དགོངས་པ་བྱས། རྗེ་བཙུན་འཇམ་པའི་དབྱངས་ནས་མར་བརྒྱུད་ནས་ཨ་ནི་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་རྒྱལ་སྲས་ཞི་བ་ལྷ་ལ་སོགས་པ་འོ་ད་དེ་འདྲ་གི་མར་བརྒྱུད་པའི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་སེམས་སྐྱེ་ཚུལ་ཟེར་ན་རེད་བ། འོ་ད་དུ་སུ་གཉིས་ཡོད་རེད། འོ་ཡ། འོ་ད་དེ་བཞིན་ད་ག་རང་དེ་གང་ལྟར་མན་ངག་དེ་གཉིས་ག་འདྲ་ཞིག་སྒོ་ནས་ཨ་ནི་ག་བྱང་ཆུབ་ཀྱི་སེམས་སྦྱོང་བྱས། ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ན། འོ་ད་རྒྱུད་ལ་སྐྱེས་བྱང་ཆུབ་སེམས་ཁོ་རང་ལ་ཁྱད་པར་ཡོད་མ་རེད་དེ། ཡིན་ནའང་ད་སེམས་སྦྱོང་ཚུལ་གྱི་མན་ངག་དེ་ལ་ཡང་འོ་ད་ནི་ཟབ་ལྷོད་ཀྱི་ཁྱད་པར་ཡོད་གསུང་གི་རེད་བ། བྱང་ཆུབ་ཀྱི་སེམས་སྦྱོང་ཚུལ་གྱི་མན་ངག་དེ་ལ་ཁྱད་པར་ཆེན་པོ་ཡོད། བདག་གཞན་མཉམ་བརྗེ་ཡི་སྒོ་ནས་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་སྦྱོང་བའི་མན་ངག་དེ་ཟབ་པ་ཡིན་གསུང་གི་ཡོད་རེད། འོ་ད་ཤིན་ཏུ་རེད་བ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་བ་དེ་ལས་ཀྱང་ཨ་ནི་ག་རེ་འོ་ད་མན་ངག་དེ་ཟབ་པ་ཡོད། ད་ལམ་རིམ་སྐབས་སུ་གཙོ་བོ་ཨ་ནི་ག་རེ་འོ་ད་རྒྱུ་འབྲས་མན་ངག་བདུན་གྱི་དེ་གཙོ་བོ་གསུང་བ་མ་གཏོགས་ཀྱི་བདག་གཞན་མཉམ་བརྗེ་གི་བློ་སྦྱོང་ཚུལ་དེ་ཨ་ནི་ག་རེ་ཟུར་དུ་ཁོ་རང་བློ་སྦྱོང་གི་དེ་གང་ལྟར་ཕྱག་དཔེ་ཟུར་དུ་ཡོད་པ་སོང་ཙང་དེའི་སྐོར་དེ་རྒྱས་པ་ཞེ་པོ་གསུང་གི་ཡོད་མ་རེད། ལམ་རིམ་ཁྱེད་ད་ལམ་རིམ་ནང་ལོགས་གཙོ་བོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་བྱང་ཆུབ་སེམས་སྦྱོང་ཚུལ་དེ་གཙོ་བོ་གསུང་བ་མ་གཏོགས་ཀྱི་བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་སྦྱོང་ཚུལ་དེ་འོ་ད་དེ་ བསྡུས་པ་ཅིག་མ་གཏོགས་ཅིག་རེད་བ། འོ་ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་དེ་ཁོ་རང་གི་བློ་སྦྱོང་ཞིག་སྐོར་ཕྱག་དཔེ་ལོགས་སུ་ཡོད་རེད་བ། འོ་ད་དེ་འདྲ་གི་ཆ་ནས་ནི་ག་རྒྱས་པ་མ་སོང་བ་ཡིན་ཟེར་ལ་ན། འོ་ད་དུ་གསུང་གི་ཡོད་རེད། ཨ་ཡ། ད་དང་པོ་རྒྱུ་འབྲས་མན་ངག་བདུན་ཟེར་བ། ད་རྒྱུ་འབྲས་བདུན་ཟེར་མ། རྒྱུ་འབྲས་བདུན་དུ་མ་བརྩི་བ་ནི་ཐོག་མ་ཨ་ནི་ག་རེ། མ་ཤེས་བྱས། དྲིན་དྲན་བྱས། དྲིན་གཟོ་བ་བྱས། ཡིད་འོང་གི་བྱམས་པ་བྱས། སྙིང་རྗེ་བྱས། སྙིང་རྗེ་བྱས། ལྷག་བསམ་ཟེར་བ། ད་དེ་ལ་རྒྱུ་དྲུག་བྱས། འོ་ད་དེ་ལ་བརྟེན་ནས་འབྲས་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ན། འོ་ད་དུ་ཟེར་རྒྱུ་འབྲས་བདུན་ཟེར་དུས་ཙམ་པ་ལ་འོ་ད་དེ་ཆགས་ཡོད་རེད། འོ་ཡ། ད་ནི་ག་རེ། རྒྱུ་འབྲས་གཞན་དུ་སོང་ཨ་ནི་རྒྱུ་དང་འབྲས་བུ་འགྲོ་ཚུལ་དེ་རེད་བ། ད་སྙིང་རྗེ་ཆེན་པོ་དེ་དངོས་གཞི་བྱས་རེད་བ། སྙིང་རྗེ་ཆེན་པོ་དེ་དངོས་གཞི་བྱས། མ་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་བཞི་པོ་དེ་སྙིང་རྗེ་ཆེན་པོ་གི་རྒྱུ་བྱས། ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་སྙིང་རྗེ་གི་འབྲས་བུ་ཟེར་ན་རེད་བ། རྒྱུ་དང་འབྲས་བུ་ལ་དེ་ཚང་མ་སྙིང་རྗེ་ཁོ་རང་ཨ་ནི་ག་རེ་དངོས་གཞི་དེ་བཞག་ནས། ཨ་ནི་ག་སྙིང་རྗེ་གི་རྒྱུ་དེ་ལ་མ་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་བཞི་བཞག་ཨ་ནི་ག་རེ་སྙིང་རྗེ་གི་འབྲས་བུ་དེ་ལ་ལྷག་བསམ་དང་སེམས་བསྐྱེད་གཉིས་བཞག་ནས་རྒྱུ་དང་འབྲས་བུ་ཟེར་ན་རེད་བ། འོ། སྙིང་རྗེ་ཁོ་རང་དངོས་གཞི་དེ་བཞག་ནས་རེད་བ། སྙིང་རྗེ་གི་རྒྱུ་བཞི་དང་འབྲས་བུ་གཉིས་བྱས་ན། འོ་ད་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར་ན། འོ་ད་དུ་ཟེར་གི་ཡོད་རེད། འོ་ཡ། ད་ནི་ག་རེ་རྒྱུ་འབྲས་གཞན་དུ་སོང་ཨ་ནི་ག་སྙིང་རྗེ་ཆེན་པོ་གི་རྒྱུ་དང་འབྲས་བུ། ཨ་ནི་ག་རེ་ཡིན་ལ་དེ་ད་རྒྱུ་འབྲས་འགྲོ་སྟངས་ག་རེ་ཟེར་འགྲོ་གི་ཟེར་ན། ད་མ་ཤེས་ནས་ཟེར་བ། ད་མ་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ་བཞི་པོ་དེ་ཨ་ནི་ག་རེ། འོ་ད་དེ་བཞི་པོ་དེ་སྙིང་རྗེ་ཆེན་པོ་རྒྱུ་འཇུག་སྟངས་ག་རེ་ཟེར་ན། འོ་སྙིང་རྗེ་ཆེན་པོ་རྒྱུ་འཇུག་སྟངས་དེ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་སྐྱེ་བ་ལ་ཟེར་བ། ད་སྙིང་རྗེ་ཆེན་པོ་ཟེར་དེ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་མནར་བ་ལ་མི་བཟོད་པ། སྡུག་བསྔལ་དང་བྲལ་ན་སྙམ་པའི་ད་ག་སྙིང་རྗེ། འོ་ད་དེ་འདྲ་ཡི་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེ་བ་ལ། སྔོན་ལ་ཨ་ནི་ག་སེམས་ཅན་རྣམས་ཡིད་དུ་འོང་ཞིང་། འོ་ད་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་སྐྱེ་དགོས་ཀྱི་རེད་ཟེར་བ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེ་བ་ལ། དེའི་སྔོན་རོལ་དུ་ཨ་ནི་སེམས་ཅན་དེ་ཐམས་ཅད། སེམས་ཅན་ཐམས་ཅད་ཨ་ནི་ག་ཡིད་དུ་འོང་ཞིང་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་གྱི་བློ་སྐྱེ་དགོས་ཀྱི་རེད། ད་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་དེ་སྐྱེ་བ་ལ་ཨ་ནི་ག་རེ། སེམས་ཅན་དེ་ཚོ་ཨ་ནི་གཉེན་དུ་དགོངས་ནས་རེད་བ། འོ་གཉེན་དུ་དགོངས་པ་ཡིན་ན་ཨ་ནི་ག་རེ་གཉེན་ཡིན་པ་དགོངས་བྱས་དེར་བྱས་པ་ཡིན་ན་ཨ་ནི་ག་རེ་ཡིད་དུ་འོང་གི་བློ་དེ་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་ག་རེ། གཉེན་གྱི་ནང་གི་གཉེན་གྱི་མཐར་ཐུག་པ་དེ་རང་གི་མ་ཡིན་དུས་ཙམ་པ་ལ་ཨ་ནི་སེམས་ཅན་ཐམས་ཅད་ཐོག་མར་མ་དགོངས་བྱས། མར་དགོངས་པ་དང་། མ་དགོངས་ནས་ཨ་ནི་ག་རེ་མ་བྱས་པའི་གནས་སྐབས་སུ་དྲིན་ག་འདྲ་བྱས་པ། འོ་ད་དྲིན་དེ་ཚོ་དྲན་པ་དང་། དེ་ནས་དྲིན་དྲན་ནས་ཨ་ནི་ག་རེ་དྲིན་གཟོ། འོ་ད་དྲིན་གཟོ་གསུམ་པོ་དེ་འོ་དུ་བྱས་ནས་དགོངས་ནས་ཨ་ནི་ག་རེ། འོ་ད་དེ་གསུམ་ཡག་པོ་ཅིག་བློ་སྦྱངས་བྱས་དེ་ཐོག་ནས་བྱུང་སོང་ན་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཨ་ནི་གཅེས་ཤིང་ཕངས་པའི་ཡིད་འོང་དེ་རང་ཤུགས་སྐྱེ་ཡོང་གི་ཡོད་རེད། ཞེ་ད་དེ་ཡིན་དུས་ག་རེ། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེ་བ་ལ་སྔོན་ལ་ཨ་ནི་ག་རེ། འོ་ད་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་སྐྱེ་གི་ཡོད་རེད། གཅེས་ཤིང་ཕངས་པའི་ཡིད་འོང་གི་བློ་དེ་སྐྱེ་ཡག་གི་ཆེད་དུ་ལ་ཨ་ནི་ག་རེ། འོ་ད་སེམས་ཅན་ཐམས་ཅད་གཉེན་ཡིན་པ་དགོངས་ནས་རེད་བ། ད་གཉེན་གྱི་མཐར་ཐུག་མ། འོ་དེ་ཡིན་ད་སེམས་ཅན་ཐམས་ཅད་ཐོག་མར་མ་དགོངས། དེ་ནས་དྲིན་དྲན་དྲིན་གཟོ། འོ་ད་དེ་གསུམ་གྱི་ཐོག་ནས་ཨ་ནི་བྱས་འོ་དེ་ད་གཅེས་ཤིང་ཕངས་པའི་ཡིད་འོང་གི་བློ་དེ་རང་ཤུགས་ཀྱིས་སླེབས་བྱས། འོ་ད་དེ་སླེབས་སོང་ན་ཨ་ནི་ག་རེ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ་ཨ་ནི་ཤུགས་དྲག་པོ་སྐྱེ་ཡོང་གི་ཡོད་རེད། དེ་ཡིན་དུས་ག་རེ། མ་ཤེས་ནས་བྱམས་པ་བར་དུ་བཞི་པོ་དེ་སྙིང་རྗེ་གི་རྒྱུ་འགྲོ་སྟངས། འོ་ད་དུ་ཆགས་ཡོད་རེད། ཨ་ཡ། ད་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་སྙིང་རྗེ་ལབ་པ་ཡིན་ན་ཁོ་གཉིས་ལ་ནི་རྒྱུ་འབྲས་ཀྱི་ངེས་པ་གང་ཡང་ཡོད་མ་རེད། ཨ་ནི་ག་སེམས་ཅན་འགའ་ཤས་ཀྱི་རྒྱུད་ལ་བདེ་བ་འཕྲད་འདོད་ཀྱི་བྱམས་པ་སྔོན་ལ་སྐྱེ། ཨ་ནི་སྙིང་རྗེ་རྗེས་ལ་སྐྱེ་བ་དང་། འགའ་ཤས་ཡང་སྙིང་རྗེ་ཆེན་པོ་སྔོན་ལ་སྐྱེ། ཨ་ནི་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དེ་རྗེས་ལ་སྐྱེ་བ། འོ་ད་དུ་སུ་ཡོད་རེད། ཁོ་གཉིས་ལ་ངེས་པ་མེད་གསུང་གི་ཡོད་རེད། ད་ཡིད་འོང་གི་བྱམས་པ་དང་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་ཟེར་ན་འོ་ཁོ་གཉིས་ཁྱད་པར་བཤད་ཀྱི་ཡོད་རེད། ད་ཡིད་འོང་གི་བྱམས་པ་ལབ་ན་ཨ་ནི་ག་རེ་སྙིང་རྗེ་དང་ཨ་ནི་ག་རེ་བདེ་བ་འཕྲད་འདོད་ཀྱི་བྱམས་པ་གཉིས་ཀ་གི་རྒྱུ་དེ་སྔོན་དུ་འགྲོ་དགོས་ཀྱི་རེད། འོ་ད་དེ་ཁྱད་པར་བཤད་དགོས་ཀྱི་རེད། དེ་ཡིན་དུས་ད་ག་རེ། ད་ལྷག་བསམ་དང་སེམས་བསྐྱེད་གཉིས་པོ་དེ་ཨ་ནི་ག་རེ། སྙིང་རྗེ་གི་འབྲས་བུ་འཇུག་སྟངས་ག་འདྲ་ཟེར་ན། འོ་ད་སྙིང་རྗེ་ཤུགས་དྲག་པོ་ཅིག་ཡོད་ཟེར་ན། ད་ག་ན་རང་གི་རྒྱུད་ལ་སྙིང་རྗེ་ཤུགས་དྲག་པོ་ཅིག་སྐྱེས་ཟེར་ན། དེ་གི་ནི་སེམས་ཅན་རྣམས་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་ཡར་སྒྲོལ་ཡག་གི་ཁུར་དེ་ཨ་ནི་ག་རེ། རང་གི་རྒྱུད་སྟེང་དུ་སྙིང་ཐག་པ་ནས་ཆེ་བའི་ལྷག་བསམ་ཡོང་དགོས་རེད། རེད་བ། རེད་བ། སེམས་ཅན་རྣམས་ལ་ག་ད་སེམས་ཅན་རྣམས་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཤུགས་དྲག་པོ་ཅིག་ཡོད་ཟེར་ན། འོ་ད་དེ་སྙིང་རྗེ་དེ་གི་ཐོག་ནས་ཨ་ནི་ག་རེ། སེམས་ཅན་དག་སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་རང་གི་རྒྱུད་སྟེང་དུ་སྙིང་ཐག་པ་ནས་ཆེ་བའི་ལྷག་བསམ་དུ་འབྱུང་དགོས་རེད། དེ་ལས་ཟེར་ན་ཨ་ནི་ག་རེ། འོ་ད། སེམས་ཅན་རྣམས་ཨ་ནི་ག་རེ། འོ་སྙིང་ཐག་པ་ནས་ཨ་ནི་ག་རེ། འོ་ད་སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་རེད་བ། འོ་ད་སྙིང་ཐག་པ་ནས་ཨ་ནི་ག་རེ། འོ་ད་རང་གི་རྒྱུད་ལ་གང་ལྟར་སེམས་ཅན་དེ་དག་གི་རྒྱུད་ཀྱི་རེད་བ། སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་རང་གི་རྒྱུད་སྟེང་དུ་སྙིང་ཐག་པ་ནས་གང་ལྟར་ཆེ་བ་དེ་སླེབས་སོང་ན་ཨ་ནི་ལྷག་བསམ་སྐྱེས་བྱས། དེ་འདྲ་ཡི་ལྷག་བསམ་དེ་ལ་བརྟེན་ནས་ཨ་ནི་ག་རེ། སེམས་ཅན་རྣམས་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བློ་དེ་སྐྱེ་ཡོང་གི་རེད། སྡུག་བསྔལ་ལས་སྒྲོལ་འདོད་ཀྱི་བློ་སྐྱེ་བྱས། ད་སྡུག་བསྔལ་ལས་སྒྲོལ་འདོད་ཀྱི་བློ་སྐྱེ་ཡོང་དུས། ད་ལྟ་རང་གི་གནས་སྐབས་རེད་བ། ད་ལྟའི་གནས་སྐབས་འདི་ལྟ་བུ་ལ་ཨ་ནི་ག་རེ་སེམས་ཅན་གཅིག་ཙམ་ཡང་ཨ་ནི་སྡུག་བསྔལ་ཕར་མཐའ་དག་ལས་སྐྱོབ་པའི་ནུས་པ་མི་འདུག་དེ་ཡིན་དུས་ག་རེ་ད་སེམས་ཅན་ཐམས་ཅད། འོ་ཡ་གནས་སྐབས་ཐམས་ཅད་མཐར་ཐུག་གི་དོན་ཐམས་ཅད་རྫོགས་པ་དེ་སུ་གིས་བྱེད་ནུས་ཀྱི་འདུག་བསམ། འོ་ད་དུ་བསམ་འོང་དུས་ཨ་ནི་ག་རེ་ད་དེ། སེམས་ཅན་ཐམས་ཅད་ཀྱི་རེད་བ་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་རྫོགས་པ་བྱེད་ཐུབ་མཁན་དེ་འོ་ད་གང་ལྟར་སངས་རྒྱས་ནི་མ་གཏོགས་མི་འདུག་དེ་ཡིན་ན་ག་སངས་རྒྱས་ཉག་གཅིག་ལ་འདུག་དེ་ཡིན་ན་ད་འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་བ། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་སྙམ་པའི་འོ་ད་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་དེ་འོ་ད་དུ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ལྷག་བསམ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་སྙིང་རྗེ་གི་འབྲས་བུ་འགྲོ་སྟངས་རེད། འོ་ད་དུ་ཆགས་ཡོད་རེད། འོ་ཡ། འོ་ད་འདི་པ་དེ་ལ་ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་གང་ལྟར་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དང་། ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་སྦྱོང་འོང་དུས་ཙམ་པ་ལས་ཨ་ནི་ག་རེ་སེམས་སྦྱོང་སྟངས་ཀྱི་ད་གང་ལྟར་མན་ངག་ར་དེ་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་ཟེར་དུས་སུ་མདོར་བསྟན་གྱི་ཚུལ་ར་དེ་བྱས་ནས། ད་དེ་ནས་མ་ང་ཚོའི་བདེ་ལམ་གྱི་ས་བཅད་མ་གཞི་བཟུང་ས་བཅད་དུ་མ་ཀློག་ནས་ར་བ། འོ་ད་དུ་སུ་འགྲེལ་བཤད་ཞུ་གི་ཡིན་ཟེར་བ། འོ་ཡ་ད་དེ་བྱེད་དུས། འདིར་བ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་ལ་གཉིས། བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་ཕྱིན་ནས་སྤྱོད་པ་ལ་སློབ་ཚུལ་གཉིས་བཤད། ད་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་བ་དེ་ལ་ཡང་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དང་སེམས་བསྐྱེད་ཆོ་གས་བཟུང་བ་ཟེར། ད་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་བཤད། ཨ་ནི་སེམས་བསྐྱེད་ནས་ཨ་ནི་ཆོ་གས་བཟུང་བ་རེད་བ། སེམས་བསྐྱེད་ཆོ་གའི་སྒོ་ནས་བཟུང་བ་ཟེར། ད་དང་པོ་བྱང་ཆུབ་ཏུ་སེམས་བསྐྱེད་པ་དངོས་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་དང་། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཏུ་སེམས་བསྐྱེད་ཚུལ་ཟེར་བ་ད་དུ་སུ་གཉིས་གསུངས་བྱས། ད་དང་པོ་ནི། སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་བསྒྲུབས་ཏེ་མ་ཤེས་ནས་བྱང་ཆུབ། འོ་ཡ་བྱང་ཆུབ་ཀྱི་སེམས་ཀྱི་བར་བསྒོམ་པ་ཡིན་པས་འདི་ལ་གཉིས་ཟེར། འོ་ཡ་ད་ནི་ག་རེ་བྱང་ཆུབ་ཀྱི་སེམས་སྦྱོང་འོང་དུས་ཙམ་པ་ལ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་འོང་དུས། ད་སྔོན་ལ་ཐོག་མར་ཨ་ནི་ག་རེ་བཏང་སྙོམས་སྒོམ་དགོས་རེད་གསུང་གི་རེད་བ། སྔོན་དུ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་སྒྲུབ་དགོས་རེད་ཟེར། ད་འོ་ད་སྔོན་ལ་བཏང་སྙོམས་སྒོམ་དགོས་རེད་ཟེར། དེ་ནས་བཏང་སྙོམས་དེ་སྒོམ་པའི་རྗེས་སུ་ལ་ཨ་ནི་ག་རེ་མ་ཤེས་ནས་བྱང་ཆུབ་ཀྱི་སེམས་ཕར་རིམ་པས་བཞིན་དུ་སྒོམ་དགོས་རེད། ད་དེའི་རྗེས་སུ་ལ་མ་ཤེས། ཨ་ནི་དྲིན་དྲན། དྲིན་གཟོ། དེ་ནས་ཡིད་འོང་གི་བྱམས་པ། དེ་ནས་སྙིང་རྗེ། ལྷག་བསམ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ན་འོ་ད་དུ་སུ་ཡོང་གི་རེད། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བྱང་ཆུབ་ཀྱི་སེམས་སྦྱོང་མཁན་ཡིན་ན། འོ་ད་སུ་རིམ་པ་དུ་སུ་བྱས་ནས་སྦྱོང་དགོས་རེད། འོ་ད་དུ་གསུང་གི་ཡོད་འདུག་གསུང་གི་ཡོད་རེད། འོ་ཡ། ད་དེ་ནས་ག་རེ། འོ་ཡ་ད་འདི་ལ་གཉིས། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་ར་ཞིག་བསྒོམས་པ་ཡིན་ན། འོ་ད་འདི་ལས། དེའི་ས་བཅད་ར་གཉིས་བཤད། འདི་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ་ཟེར། འོ་ད་ཐུན་དང་ཐུན་མཚམས་གཉིས་བཤད་ན་རེད་བ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན་ཡིན་ཟེར་ན། འོ་ད་དེ་ལ་ཐུན་དང་ཐུན་མཚམས་གཉིས་བཤད་ན་རེད་བ། ད་ཐུན་དེ་ལ་ཡང་ཨ་ནི་ག་རེ་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་ཟེར་དེ་ལ་སྦྱོར་བ་དང་དངོས་གཞི་མཇུག་གསུམ། ད་དེ་ཚང་མ་གཅིག་པ་རེད་བ། ག་ནས་ཡིན་ནི་མ་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་འབྲིང་དང་ཐུན་མོང་བ་གནས་སྐབས་སུ་ད་ཡང་ནས་ཡང་དུ་འགྲོ་སོང་བ། འོ་ད་སྦྱོར་བ་དང་དངོས་གཞི་མཇུག་གསུམ་གསུམ་བཤད་ན་རེད་བ། ཐུན་གྱི་ངོ་བོ་དེ་ལ་གསུམ་བཤད་དགོས་འདུག་འོ་ད་དེ་གཅིག་པ་བཤད། ད་སྦྱོར་བ་དེ་ལ། འོ་ཡ། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཞེས་པ་ཡན་ཆད་སྔར་བཞིན་ཡིན་ལ་ལབ་དུས་ཙམ་པ་ལ་ད་ནི་ག་རེ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་འོང་དུས་ཙམ་པ་ལ་ད་སྔོན་ལ་གང་དུ་སྦྱོར་ཆོས་ཚོ་སྔོན་དུ་བཏང་དགོས་ཡ་རེད་བ། སྦྱོར་བའི་ཆོས་དྲུག་ཚོ་གང་སྔོན་དུ་བཏང་བྱས། ད་སྦྱོར་བའི་ཆོས་དྲུག་པ་ཨ་ནི་གསོལ་འདེབས། འོ་ད་གསོལ་འདེབས་དེ་ལ་ཨ་ནི་ཕུར་ཚུགས་གསོལ་འདེབས་རེད་བ། ཕུར་ཚུགས་གསོལ་འདེབས་ཚར་ནས་རེད་བ། སྐྱབས་གནས་ཀུན་འདུས་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་དེ་གའི་ཕུར་ཚུགས་གསོལ་འདེབས་བྱེད་ཀྱི་རེད། འོ་ད་ཕུར་ཚུགས་གསོལ་འདེབས་བར་དུ་ད། དེ་ཅི་སྔོན་ལ་ཞུས་དང་ད་གཅིག་པ་གཅིག་རྐྱང་རེད་བ། འོ་ད་བསྟོད་པ་དང་ཞེས་པ་ཡན་ཆད་སྔར་བཞིན་ཡིན་ལ། ད་ནི་ག་རེ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་འོང་དུས་ཙམ་པ་ལ་དམིགས་བསལ་གྱི་གསོལ་འདེབས་རེད་བ། གང་ལྟར་ལམ་རིམ་ཡིད་ལ་དམིགས་རྣམ་སྐྱོང་སྒོམ་པའི་གནས་སྐབས་སུ་ག་རེ་དམིགས་རྣམ་སྐྱོང་གི་ཡོད་ན། འོ་དེ་ནི་ག་རེ་ཕུར་ཚུགས་གསོལ་འདེབས་བར་དུ་ལ་སྦྱོར་ཆོས་དེ་གཅིག་པ་གཅིག་རྐྱང་བྱས། ད་དངོས་ཀྱི་དམིགས་རྣམ་ག་རེ་དེ་སྐྱོང་གི་ཡོད་ན། འོ་ད་དེ་ཐད་ཀར་གྱི་ཨ་ནི་ག་རེ་གསོལ་འདེབས་རེ་རེ་དགོས་ཀྱི་འདུག་ད་དེ་ན་འདི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་ཡིན་དུས་ཙམ་པ་ལ་ཕུར་ཚུགས་གསོལ་འདེབས་བར་དུ་གཅིག་པ་བྱས། ད་དེ་ནས་མ་ཨ་ནི་ག་རེ་ཁྱད་པར་དུ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དེ་ལ་དམིགས་བསལ་གྱི་གསོལ་འདེབས་དེ་ལ་རེད་བ། བདག་དང་མ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཟེར་རོ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་དང་། མ་ཤེས། དྲིན་དྲན། དྲིན་གཟོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་ཁྱད་པར་ཅན་སྐྱེ་བར་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཞེས་གསོལ་བ་བཏབ་ཟེར་ན་རེད་བ། ད་ལྟ་ན་དུ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་དངོས་གཞི་དེ་ལ་རེད་བ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་བ་ཡིན་དུས་ཙམ་པ་ལ་ད་དེ་གི་གསོལ་འདེབས་བྱེད་དགོས་ཀྱི་འདུག་བ། ཐོག་མར་ཨ་ནི་ག་རེ། སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་དང་། དེ་ནས་ག་རེ། ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་དང་། དེ་ནས་མ་ཤེས་དང་དྲིན་དྲན་དྲིན་གཟོ། དེ་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྟོགས་པ་ཁྱད་པར་ཅན། འོ་ད་དེ་ནས་སྐྱེ་བ་དེ་ཨ་ནི་ག་རེ། འོ་ད་ བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ན་རེད་བ། ད་སྤྱི་བོ་བླ་མ་དེར་གསོལ་བ་བཏབ་བྱས། འོ་ད་ཞེས་གསོལ་བ་བཏབ་པས། ཨ་ནི་སྤྱི་བོ་བླ་མ་ལྷ་ཡི་སྐུ་ཡི་ཆ་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་དང་རང་གི་མཐའ་སྐོར་དུ་སེམས་ཅན་དེ་ཐམས་ཅད་ཀྱི་ད་ལུས་སེམས་ལ་ཞུགས་པས། སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་སྦྱངས། ཁྱད་པར་དུའང་ཨ་ནི་ག་རེ་འོ་ཡ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ། འོ་དེ་ནི་ག་རེ། ཀྱི་སེམས་སྙོམས་པ་དང་དེ་ནས་མར་ཤེས་དང་དྲིན་དྲན་སོགས་ཟེར་ཡ་དེ་ལ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་བྱང་ཆུབ་ཀྱི་སེམས་འོ་དེ་གསུམ་གྱི་སྐྱེ་བ་ལ་གེགས་བྱེད་ཀྱི་སྒྲིབ་པ་ཐམས་ཅད་སྦྱངས། ཁྱད་པར་དུ་སྒྲིབ་པ་དེ་ཚོ་སྦྱངས་བྱས། ཨ་ནི་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། དེ་ནས་ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཐམས་ཅད་ཡང་འཕེལ་ཞིང་རྒྱས། ཁྱད་པར་དུ་ཨ་ནི་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་སོགས་ཟེར་དང་། བཏང་སྙོམས་ནས་ཨ་ནི་ག་རེ་བྱང་ཆུབ་ཀྱི་སེམས་དེ་བར་དུ་ལ་ཨ་ནི་རྟོགས་པ་ཁྱད་པར་གྱི་རང་བཞིན་གྱི་རྒྱུད་ལ་སྐྱེས་སོང་བསམ་ས་བྱས། སྔོན་ལ་ཨ་ནི་ག་རེ་འོ་ཡ། དེ་འདྲ་གི་ཐོག་ནས་གསོལ་འདེབས་བྱས་བདུད་རྩི་འབེབས་སྦྱང་གི་ཅིག་སྒོམ་དགོས་འདུག་ཨ་དེ་བསྒོམས་ནས་ཨ་ནི་གཞི་ནས་གཉིས་པ་དངོས་གཞི་རེད་བ། འོ་དེ་ནི་ག་རེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་དེ་དངོས་གཞི་དེ་ཅིག་ལ་འཇུག་དགོས་འདུག་འོ་ད་དེ་བར་དུ་བྱ་བ། འོ་ཡ། ད་ནི་གཉིས་པ་དངོས་གཞི་ནི་ཟེར་བ། འོ་ཡ། ད་བདེ་ལམ་ནང་ལ་དངོས་གཞི་ཁོ་རང་ལ་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ད་བྱང་ཆུབ་ཀྱི་སེམས་མར་བཅུད་གཅིག་ཏུ་མར་དུས་སུ་སྒོམ་བྱས་ན་རེད་བ། འོ་ད་དུས་སུ་སྒོམ་ཚུལ་གསུང་གི་འདུག་དེ་ལ་དམིགས་བསལ་གྱི་ས་བཅད་འོ་དྲང་གི་མི་འདུག་ད་དེ་ནི་ག་རེ་ལམ་རིམ་ཆེན་པོ་དུ་སོང་ཡོད་ན་ད་དེ་དངོས་གཞི་དེ་ལ་ས་བཅད་དུ་གསུམ་དྲངས་ནས་རེད་བ། གཞན་དོན་དོན་གཉེར་གྱི་བློ་སྦྱང་བ། བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ། སྦྱངས་པའི་འབྲས་བུའི་སེམས་བསྐྱེད་སྒོམ་ཚུལ་ཟེར་ན་འོ་དུ་ས་བཅད་གསུམ་དྲངས་བྱས་ན་རེད་བ། འོ་ད་རྒྱུ་འབྲས་མན་ངག་བདུན་དེ་ལ་ས་བཅད་གསུམ་བཟོས་བྱས། འོ་དུ་སོང་ཡོང་ད་འོ་ད་ཏི་ཏི་སི་བློ་ལ་ཅིག་འཇུག་བདེ་བ་ཡོད་ས་རེད་བསམ་དྲན་གྱི་འདུག་ཟེར་བ། དེ་ཡིན་དུས་དང་པོ་སྔོན་ལ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་ལ། ད་གཞན་དོན་དོན་གཉེར་གྱི་བློ་སྦྱང་བ་དེ་ལ་ག་རེ་ཟེར་ན། ཨ་ནི་ག་རེ་བཏང་སྙོམས། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་། འོ་ཟེར་འོ་དེ་བར་དུ་ལས་འོ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་དེ་ནི་སླེབས་ཀྱི་ཡོད་རེད། ད་བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ་ལ་དེ་ཙམ་པ་ལས། རེད་བ། བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ་ཟེར་བ། དེ་དགའ། ད་ལྟ་གཞན་དོན་དོན་གཉེར་གྱི་བློ་སྦྱང་བ། གཞན་དོན་དོན་གཉེར་བྱེད་པ་དངོས་ཟེར་བ། མར་ཤེས། དྲིན་དྲན། དྲིན་གཟོ། འོ་ད་དེ་རེད་ཤག་འོ་ད་གཞན་དོན་དོན་གཉེར་གྱི་བློ་སྦྱང་བ། འོ་རེད་ཤག་ད་ནི་འདི་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཁོ་རང་ལ་ཡང་དུ་ཟེར་རོ། ཀྱི་གཞན་དོན་དོན་གཉེར་གྱི་བློ་སྐྱེ་ཡག་གི་དང་པོ་གཞི་སྒྲུབ་པ་ཟེར་བ་དང་གཞན་དོན་དོན་གཉེར་བྱེད་པ་དངོས་ཟེར་གཉིས་འདུག་བ། འོ་ད་དེ་རེད་ཤག་དེ་ཡིན་དུས་ད་དང་པོ་གཞི་སྒྲུབ་པ་ཟེར་བ་དེ་ལ་བཏང་སྙོམས་བྱས། གཞན་དོན་དོན་གཉེར་བྱེད་པ་དངོས་ཟེར་བ་དེ་ལ་ཨ་ནི་ག་རེ། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། འོ་ད་དེ་བར་དུ་ལས་དེ་རེད་ཤག་གཞན་དོན་དོན་གཉེར། གཞན་དོན་དོན་གཉེར་བྱེད་པ་དངོས་ཟེར་བ། གཞན་དོན་དོན་གཉེར་བྱེད་པ་དངོས། དེ་དགོས་ཨ། ད་ནི་དེ་འཁྲུག་བཞིན་ད། ཨོ་ཡ། ཨོ་ཡ། ད་དེ་རེད་ཤག་ཨོ། གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་བ། གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་བ་དེ་ལ་ལུང་ད་ཡིན་ཡ་དེ་འདུག་བཏང་སྙོམས་ནས་ཨ་ནི་ག་རེ། མར་ཤེས། དྲིན་དྲན། རེད་བ། ཨོ་མར་ཤེས་དྲིན་དྲན་དྲིན་གཟོ་ཟེར་བ། མར་ཤེས་དྲིན་དྲན་དྲིན་གཟོ་བྱས། སྙིང་རྗེ་བྱས། ལྷག་བསམ། ཨོ་དེ་རེད་ཤག་ཨོ་ད་དེ་རེད་ཤག་དེ། ཨོ་ད་དེ་བར་དེ་རེད་འདུག་གཞན་དོན་དོན་གཉེར་གྱི་རེད་བ། གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་བ་དེ་ལས་གང་ལྟར་བཏང་སྙོམས་ནས་ལྷག་བསམ་བར་དུ་ལས་ཨོ་ད་དེ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་དེ་ནང་ལ་བཤད། དེ་ནི་ག་རེ། བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ་ཟེར་དེའི་རྗེས་སུ་ལ་རེད་བ། འོ་ད་བྱང་ཆུབ་དོན་གཉེར་གྱི་བློ་སྦྱང་བ་ཟེར་ནས་ཁོ་རང་། ཨོ་གཅིག་བྱས། དེ་ནས་གཞི་ནས་ཨ་ནི་ག་རེ་སྦྱངས་པའི་འབྲས་བུའི་སེམས་བསྐྱེད་ལབ་ནས་རེད་བ། འོ་ད་དུ་ཟེར། འདི་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་ནི་གསུངས་འོང་དུས་ཙམ་པ་ལས་ལམ་རིམ་ཆེན་མོ་ནང་ལ་ས་བཅད་ལ་དུ་གསུམ་བྱས་ནས་རེད་བ། གཞན་དོན་དོན་གཉེར་གྱི་བློ་སྦྱང་བ། བྱང་དོན་དོན་གཉེར་གྱི་བློ་སྦྱང་བ། སྦྱངས་པའི་འབྲས་བུའི་སེམས་བསྐྱེད་སྒོམ་ཚུལ་ཟེར་ན་འོ་ད་དུ་གསུམ་བྱས་ནས་རེད་བ། ད་དང་པོ་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་བ་དེ་ལ་ཡང་དུ་ས་བཅད་གཉིས་རེད་བ། གཞི་སྒྲུབ་པ་དང་གཞན་དོན་དོན་གཉེར་བྱེད་པ་དངོས་ཟེར་ན་རེད་བ། འོ་ད་ནི་ག་རེ། གཞི་སྒྲུབ་པ་ཟེར་ཡ་དེ་ལ་ཡང་ཨ་ནི་ཐོག་མར་སེམས་སྙོམས་པར་སྒྲུབ་པ་དང་ཨ་ནི་ག་རེ། ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ཟེར་ལ་ན་འོ་ད་དུ་གཉིས་བྱེད་དགོས་འདུག་ ས་བཅད་ངས་ས། ཡ་ཡ། ཨ་ཡ། ད་གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་དེ་ལ་འདུག་སེ། འོ་ད་གཞན་དོན་དོན་གཉེར་གྱི་བློ་སྦྱང་བ་དེ་ལ་ཡང་ཨ་ནི་ག་རེ་གཞི་སྒྲུབ་པ་ཟེར་བ། གཞན་དོན་དོན་གཉེར་གྱི་ཨ་ནི་ག་རེ་གཞི་སྒྲུབ་པ་དང་གཞན་དོན་དོན་གཉེར་བྱེད་པ་དངོས་ཟེར་ན་འོ་དེ་གཉིས་བཤད་འོང་དོ། རེད་བ། གཞི་སྒྲུབ་པ་དང་གཞན་དོན་དོན་གཉེར་བྱེད་པ་དངོས་བཤད། ད་དང་པོ་གཞན་དོན་དོན་གཉེར་གྱི་གཞི་སྒྲུབ་པ་དེ་ལ་ཡང་འདུག་སེ་ས་བཅད་གཉིས་བཤད་འོང་དོ། སེམས་ཅན་ལ་སེམས་སྙོམས་པར་སྒྲུབ་པ། དང་པོ་ཨ་ནི་སེམས་ཅན་ལ་སེམས་སྙོམས་པ་དེ་སྒྲུབ། ད་སེམས་ཅན་ལ་སེམས་སྙོམས་པར་སྒྲུབ་ཚར་བའི་རྗེས་སུ་ལ་ཨ་ནི་ག་རེ། ད་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ཟེར་ལ། ད་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་ཅན་དུ་སྒྲུབ་པ་ལ་ནི་མར་ཤེས་དྲིན་དྲན་དྲིན་གཟོ་གསུམ་ལས་འོང་དོ། འོ་ད་དེ་རེད་ཟེར། ད་དང་པོ་ག་རེ། ད་སེམས་ཅན་ལ་སེམས་སྙོམས་པར་སྒྲུབ་པ་ཟེར་ལ་ནི་རེད། འོ་ད་དེ་བྱས་ཏེ་ད་རྒྱུ་འབྲས་མན་ངག་བདུན་ནང་དང་པོ་བཏང་སྙོམས་སྒོམ་དགོས་རེད། རེད་བ། དང་པོ་སེམས་སྙོམས་པར་སྒྲུབ་ཟེར་ཙང་ད་ག་བཏང་སྙོམས་སྒོམ་དགོས་རེད། ད་དཔེར་ན་བཏང་སྙོམས་སྒོམ་འོང་དུས་ཙམ་པ་ལ། ག་འདྲ་སྒོམ་དགོས་རེད་ཟེར་ན། ཐོག་མར་བཏང་སྙོམས་སྒོམ་འོང་དུས་ཙམ་པ་ལ། ཨ་ནི་ག་རེ། འོ་ད་བར་མ་གི་སེམས་ཅན་རེད་བ། རང་ལ་ཕན་པ་དང་གནོད་པ། ད་ཚེ་འདི་རེད་བ། མི་ཚེ་འདིའི་དབང་དུ་བྱས་ན་རེད་བ། ཚེ་འདི་ཡི་ཨ་ནི་ག་ཚེ་འདིའི་དབང་དུ་བྱས་པའི་ཨ་ནི་ཚེ་འདི་ལ་གནོད་པ་བྱས་མ་མྱོང་། ཕན་ཡང་བཏགས་མ་མྱོང་མཁན་རེད་བ། ཕན་གནོད་གང་ཡང་མ་བྱས་པའི་བར་མ་གི་སེམས་ཅན་ཅིག་རེད་བ། འོ་ད་དེ་འདྲ་གི་བར་མ་སེམས་ཅན་བྱེ་བྲག་པ་དེ་འདྲ་གི་དམིགས་ཡུལ་དུ་བཟུང་བྱས། འོ་ད་དེ་འདྲ་ཅིག་ལ་དམིགས་ནས་ཨ་ནི་ག་རེ། འོ་ད་བཏང་སྙོམས་སྒོམ་དགོས་ཡོད་རེད། ཞེས་དེ་འདྲ་བསྒོམས་པ་ཡིན་ན་བཏང་སྙོམས་ཆེས་ལས་སླ་ཆགས་ཡོད་རེད། མ་གཏོགས་ཀྱི་དང་པོ་སྒོམ་འོང་དུས་ཙམ་པ་ལ་སེམས་ཅན་ཐམས་ཅད་སྒོམ་འདུག་ན། སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་སྒོམ་འདུག་ན་བཏང་སྙོམས་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ཟེར་བ། དང་པོ་བར་མའི་སེམས་ཅན་དེ་འདྲ་ཅིག་དམིགས་པ་བཟུང་བྱས། འོ་ད་དེ་ལ་བཏང་སྙོམས་སྒོམ་བྱས། འོ་ཡ། ད་འདི་ག་རེ། བར་མའི་སེམས་ཅན་དེ་ལ་དམིགས་ནས་བཏང་སྙོམས་ག་འདྲ་སེ་སྒོམ་དགོས་ཟེར་ན། འོ་ཡ། འདི་རེད་བ། ད་རེད་བ། བར་མའི་སེམས་ཅན་དེ་ལ་དམིགས་ནས་ཨ་ནི་ག་རེ། ད་དེ་འདྲའི་བར་མ་གི་སེམས་ཅན་འདི་གི་རེད་བ། འོ་ཡ། ཚེ་རབས་ཐོག་མ་མེད་པའི་དུས་སུ། སྐྱེ་བ་སྔ་མ་ནས་རེད་བ། སྐྱེ་བ་ཐོག་མ་མེད་པའི་དུས་སུ་ཨ་ནི་ག་རེ། རང་གི་གཉེན་ཆགས་བྱས། འོ་ད་རང་གི་གཉེན་དེ་འདྲ་ཆགས་ནས་ཨ་ནི་རང་ལ་ཕན་དེ་ག་ན་ཕན་ཐོགས་དེ་ཚད་མེད་པ་དེ་འདྲ་བཏགས་ཡོད་རེད། གཉེན་དུ་བྱས་ཏེ་ཕན་བཏགས་པ་དང་། ད་ཡང་ག་རེ་ཨ་ནི་དགྲ་བྱས་ནས་རེད་བ། གནོད་པ་བྱ་བ་གཉིས་ཀ་འོ་དེ་ནི་ག་ལན་གྲངས་དཔག་ཏུ་མེད་པ་དེ་འདྲ་བྱས་ཡོད་རེད། ག་ན་གཉེན་བྱས་ནས་ཕན་བཏགས་ཡོད་རེད། དགྲ་བྱས་རེད་བ། དགྲ་ལ་བྱས་ནས་གནོད་པ་དེ་ག་ན་དེ་དཔག་ཏུ་མེད་པ་དེ་འདྲ་བྱས་ཡོད་རེད། དེ་ཡིན་དུས་ཕན་གནོད་བྱས་པ་འདྲ་འདྲ་རེད། དེ་ཡིན་དུས་ག་རེ། སྐྱེ་བ་སྔ་མ་རྣམས་སུ་ལ་ཕན་གནོད་བྱས་པ་འདྲ་གི་འདུག་ཚེ་འདི་ལ་ཨ་ནི་ག་རེ། ད་ཕན་པ་དང་གནོད་པ་གང་ཡང་མ་བྱས་པ་འདྲ་གི་འདུག་དེ་ཡིན་དུས་ག་རེ། འོ་ཡ། འདི་ལ་ཉེ་བ་བཟུང་ནས་ཕན་འདོགས་པ་དང་། འོ་ན་འགའ་ཞིག་ལ་རིང་བ་བཟུང་ནས་གནོད་པ་བྱེད་པའི་ཆ་གཉིས། འོ་ད་ག་ན་མི་བྱ་བ་ཨ་ནི་ག་སེམས་སྙོམས་པ་ཅིག་ཨ་ནི་ཅི་ནས་ཀྱང་ཨ་ནི་ག་རེ། འོ་ད་བྱེད་ཀྱི་ཡིན་སྙམ་པ་བྱས་ནས་འོ་ད་དུ་སུ་སྒོམ་དགོས་འདུག་འོ་ད་དེ་བསྒོམས་ནས་ད་ཐོག་མ་ཨ་ནི་ག་རེ་བར་མའི་སེམས་ཅན་ཅིག་ལ་དམིགས་ནས་རེད་བ། འོ་ད་དེ་ནི་བར་མའི་སེམས་ཅན་འདི་གི་སྔར་ཨ་ནི་ག་རེ། རང་གི་གཉེན་བྱས་ནས་རང་ལ་ཕན་ཐོགས་ཨ་ནི་ག་རེ། འོ་ད་ཚད་མེད་པ་དེ་འདྲ་བཏགས་ཡོད་རེད། འོ་ཡ། ད་ག་རེ་ཡང་རང་གི་དགྲ་བྱས་ནས་རང་གི་དགྲ་ཆགས་ནས་ཨ་ནི་རང་ལ་གནོད་པ་ཚད་མེད་པ་དེ་འདྲ་བྱས་ཡོད་རེད། འོ་ད་ཚེ་འདིའི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཕན་གནོད་གང་ཡང་མ་བྱས་པ། འོ་ད་དེ་འདྲ། འོ་ད་དེ་འདྲ་རེད། དེ་ཡིན་དུས་ག་རེ། ད་དེ་འདི་གི་མཚོན་པའི་ཨ་ནི་སེམས་ཅན་འགའ་ཞིག་ལ་ཉེ་བ་བཟུང་། ཁ་ཤས་ལ་རིང་བ་བཟུང་བྱས་ནས། འོ་ད་དེ་འདྲ་ག་ན་ཉེ་རིང་བྱས། ག་ན་ཉེ་རིང་ཆགས་སྡང་རང་འགའ་ཤས་ལ་ཆགས་པ་དང་འགའ་ཤས་ལ་སྡང་བ་དེ་ཨ་ནི་ག་རེ། འོ་ད་རིགས་མི་འདུག་སྙམ་པའི། འོ་ད་དེ་འདྲ་གི་ཐོག་ནས་ཐོག་མར་བར་མའི་སེམས་ཅན་ཅིག་ལ་དམིགས་ནས་སྒོམ་དགོས་ཀྱི་འདུག་ཨ་ཡ། ད་ན་བདེ་ལམ་ནང་ལོགས་དུ་གསུངས་ཡིན་འདུག་གཉིས་པ་དངོས་གཞི་ནི་ཟེར་བ། ད་བཏང་སྙོམས་སྒོམ་ཚུལ་གསུངས་འོང་དུས། གཉིས་པ་དངོས་གཞི་ནི། སྤྱི་བོར་བླ་མ་ལ་བསྒོམ་བཞིན་པའི་ངང་ནས་ཟེར། ད་རོ། ད་སྦྱོར་ཆོས་སྔོན་བཏང་ཚར། བདུད་རྩི་འབེབས་སྦྱང་ཟེར་ཚར་བས་ན་ཨ་ནི་ག་རེ་དངོས་གཞི་ད་བཏང་སྙོམས་སྒོམ་པའི་གནས་སྐབས་སུ་ཨ་ནི་ག་རེ་རང་གི་སྤྱི་བོ་ལ་ཨ་ནི་ག་རེ་བླ་མ་ལྷ་དེ་རོ། འོ་ད་བསྒོམ་བཞིན་པའི་ངང་ནས་ཕན་གནོད་གང་ཡང་མ་བྱས་པའི་བར་མའི་སེམས་ཅན་གྱི་མདུན་དུ་གསལ་བར་དམིགས་ནས། ད་རང་ལ་ཚེ་འདིའི་དབང་དུ་བྱས་པའི་རོ། ཕན་པ་དང་གནོད་པ་གང་ཡང་མ་བྱས་པའི་བར་མ་གི་སེམས་ཅན་དེ་འདྲ་ཅིག་དམིགས་ཡུལ་དུ་བཟུང་བྱས། མདུན་དུ་ལ་ཕར་གསལ་བཏབ་བྱས་གསལ་བར་དམིགས་ནས། འོ་འདི་ཡི་ངོས་ནས་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་ཟེར། འོ་ད་དེ་འདྲ་ཡི་བར་མའི་སེམས་ཅན་དེ་ཡི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་བར་མའི་སེམས་ཅན་དེ་གི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད། དེ་ཡིན་དུས་ག་རེ། འོ་ཡ། ད་རེས་འགའ་ལ་ཉེ་བ་བཟུང་ནས་ཕན་འདོགས་པ་དང་། རེས་འགའ་ལ་རིང་བ་བཟུང་ནས་གནོད་པ་བྱེད་པའི་ཆ་གཉིས་མི་བྱ་བ། ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་ཞིག་བྱའོ་ཟེར་ལ་ན། འོ་ད་དང་པོ་ཐོག་མར་བར་མའི་སེམས་ཅན་ཅིག་ལ་དམིགས་ནས་ཨ་ནི་ག་བཏང་སྙོམས་སྒོམ་སྟངས་ལ་ད། འོ་ད་དུ་བདེ་ལམ་ནང་དུ་གསུངས་འདུག་འོ་ཡ། ད་བར་མའི་སེམས་ཅན་དེ་འདྲ་ཅིག་ལ་དམིགས་ནས་ད། ཕར་ཕྱོགས་སེམས་ཅན་ཡི་ངོས་ནས་བསམ་བློ་གཏོང་བ་ཡིན་ན་ཁོ་རང་བདེ་བ་འདོད་ཀྱི་སྡུག་བསྔལ་མི་འདོད་པ་རེད། དེ་རེད། དེ་ཡིན་དུས་ག་རེ། བར་མའི་སེམས་ཅན་འགའ་ཤས་ལ་ཉེ་བ་བཟུང་ནས་ཨ་ནི་ག་ལ་ཕན་འདོགས་པ་དེ་འདྲ་དང་། འགའ་ཤས་ལ་རིང་བ་བཟུང་ནས་གནོད་པ་བྱེད་པའི་ཆ་གཉིས་བྱེད་དོན་མི་འདུག་གང་ཡིན་ཟེར་ན་ འཕགས་འཇུག་སེམས་བསྐྱེད་ཁོ་རང་ངོས་ནས་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་ཆགས་བསྡད་རེད་མ་གཏོགས་ཅིག་བར་མའི་གི་སེམས་བསྐྱེད་འགའ་ཞིག་ཨ་ནི་ག་རེ། འོ་ཡ་སྡུག་བསྔལ་འདོད་བདེ་བ་མི་འདོད་པ་དེ་འདྲ་ཆགས་ཡོད་མ་རེད་བ། གང་ལྟར་སེམས་བསྐྱེད་སུ་འདྲ་ཅིག་ཡིན་པ་ན་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས་ཙམ་པ་ལས་ད་འགའ་ཞིག་ལ་ཉེ་བ་བཟུང་ནས་ཕན་འདོགས་པ་དང་འགའ་ཞིག་ལ་རིང་བ་བཟུང་ནས་གནོད་པ་བྱེད་པ་འོ་ད་ཆ་གཉིས་བྱེད་རིགས་ཀྱི་མི་འདུག་ཟེར་ན་རེད་བ། འོ་ད་རྒྱུ་མཚན་དེ་འདྲ་གི་ཐོག་བསམ་བློ་བཏང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་བཏང་སྙོམས་སྒོམ་དགོས་འདུག་གཞན་ཡང་རང་གི་ངོས་ནས་བཤད་པ་ཡིན་ན་ཡང་ཨ་ནི་ག་རེ་བར་མའི་སེམས་ཅན་གྱི་དེ་འདྲ་དེ་ལ་དམིགས་པ་ལ་བཟུང་ནས་རོ། འདི་བར་མའི་སེམས་ཅན་འདི་གི་སྐྱེ་བ་སྔ་མ་རྣམས་སུ་ང་ལ་ཨ་ནི་ག་རེ་འོ་ཡ། ང་ཡི་གཉེན་དུ་གྱུར་ནས་ཨ་ནི་ཕན་ཚད་མེད་པ་དེ་འདྲ་བཏགས་ཡོད་རེད། དགྲ་གྱུར་ནས་ཨ་ནི་ག་རེ་གནོད་པ་ཚད་མེད་པ་དེ་འདྲ་བྱས་ཡོད་རེད། དེ་ཡིན་དུས་ག་རེ་འོ་ཡ། ཕན་གནོད་བྱེད་པ་ལ་གང་ལྟར་འདྲེས་མ་རེད་མ་གཏོགས་ཅིག་ད། གང་ལྟར་མཐའ་གཅིག་ཏུ་ཨ་ནི་ཕན་པ་བྱེད་པ་དང་མཐའ་གཅིག་ཏུ་གནོད་པ་བྱེད་དེ་གི་སེམས་ཅན་དེ་འདྲ་སུ་གཅིག་ཡོད་མ་རེད། དེ་ཡིན་དུས་ག་རེ་འོ་ཡ་ད་འགའ་ཞིག་ལ་ཉེ་བ་བཟུང་ནས་ཨ་ནི་ག་རེ་འོ་ཡ། དེ་རོ། ཕན་འདོགས་པ་དང་འགའ་ཞིག་ལ་ཨ་ནི་ག་རེ་རིང་བ་བཟུང་ནས་གནོད་པ་བྱེད་པའི་ཆ་གཉིས་རིགས་མི་འདུག་བསམ་ན་རོ། འོ་ད་བར་མའི་སེམས་ཅན་དེ་ལ་དམིགས་ཡུལ་དུ་བཟུང་ནས་དེ་ལ་རྒྱུ་མཚན་ལ་མ་ན་རང་ངོས་ནས་བསམ་བློ་བཏང་ཡ་གཅིག་དང་གཞན་སེམས་ཅན་གྱི་ངོས་ནས་བསམ་བློ་བཏང་ཡ་གཉིས་ཟེར་བ། འོ་ད་རྒྱུ་མཚན་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་སེམས་དེ་སྙོམས་པ་ཅིག་མ་རེད་ཞེས་པ་དེ་ལ་ཏོག་ཙམ་དགོངས་དགོས་འདུག་ཨ་ཡ། འོ་ད་དེ་བཞིན་ད་བར་མའི་སེམས་ཅན་ཅིག་ལ་དམིགས་ནས་དུས་ད་སེམས་སྙོམས་པ་དེ་དུས་སུ་སྒོམ་བྱས་ན་ཨ་ནི་དེ་ལ་སེམས་སྙོམས་པ་ཡག་པོ་ཆགས་ན། ཨ་ནི་ག་དེ་འདྲའི་སྒོམ་གི་སྒོམ་གི་ལ་གསོལ་འདེབས་བྱེད་དགོས་འདུག་འོ་ཡ་སེམས་སྙོམས་པ་ཞིག་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཞེས་སོགས་དང་བདེ་ལམ་ནང་ལ་རོ། འོ་དུས་ད་དེ་སྒོམ་གི་སྒོམ་གི་ལ་ཨ་ནི་དེ་བར་རུ་བར་རུ་ལ་ཨ་ནི་གསོལ་འདེབས་བྱེད་རོ། བདུད་རྩི་འབེབས་སྦྱང་བྱེད། འོ་ད་རང་གི་ཞུ་བླ་མ་དེ་ར་སི་ད་ཡི་རོ། འོ་དེ་ལ་གསོལ་བ་བཏབ་བྱེད། བདུད་རྩི་འབེབས་སྦྱང་བྱེད། འོ་ཞེས་སོགས་དང་། ད་ནི་ག་རེ་བར་མའི་སེམས་ཅན་དེ་ལ་སེམས་སྙོམས་པ་ཡག་པོ་ཆགས་ཡོང་ན་ཨ་ནི་ག་རེ། ད་དེའི་རྗེས་སུ་ལ་ཨ་ནི་ག་རེ། ད་ག་ན་སོ་སོ་གི་ཡིད་དུ་འོང་ཤོས་ཀྱི་རོ་གང་ལྟར་འོ་ན་ནང་ཤ་རྒྱུ་ན་སོ་སོ་ཡིད་དུ་འོང་ཤོས་ཀྱི་ད་ག་སེམས་ཅན་མ་ཡིན་ན་འདྲ་གང་ལྟར་འོ་ད་ག་འདྲ་ཡིན་ན་འོ་ད་དེ་འདྲ་གི་སེམས་ཅན་གཅིག་དམིགས་ཡུལ་དུ་བཟུང་ནས་རོ། འོ་ཡིད་དུ་འོང་ངེས་ཤེས་པའི་སེམས་ཅན་གཅིག་མདུན་དུ་གསལ་བ་དམིགས་ནས་ཟེར་བ་ད། སོ་སོ་གི་ནང་ཤ་རྒྱུན་དུ་སྤེལ་གི་ད་གང་ལྟར་ཡིད་དུ་འོང་ཆེ་ཤོས་ག་འདྲ་ཡིན་ན་འོ་ད་དེ་འདྲ་གི་སེམས་ཅན་གཅིག་དམིགས་ཡུལ་དུ་བཟུང་བྱས། འོ་ད་མདུན་དུ་གསལ་བ་དམིགས་ནས་ཨ་ནི་དེ་ལས་ད་སེམས་སྙོམས་པ་སྒོམ་དགོས་རེད་ཟེར་ལ། སེམས་སྙོམས་པ་སྒོམ་པར་བྱ་ལ། འོ་ད་དེ་ལ་སེམས་མི་སྙོམས་པ་ནི་ཁྱབ་པའི་དབང་གིས་ཡིན་པར་འདུག་ཟེར། འོ་ཡ་ད་གང་ལ་ཡིད་དུ་འོང་ཤོས་ཀྱི་སེམས་གང་ལྟར་སེམས་ཅན་གཅིག་ལ་དམིགས་བྱས་མདུན་དུ་གསལ་བ་དམིགས་ནས་དེ་ལ་སྒོམ་དེ་ད་དེ་ལ་སེམས་མི་སྙོམས་པ་ད་དེ་ལ་དཔེ་ཅིག་ཞེ་པོ་ཅིག་གང་ལྟར་ཅིག་ག་ལ་འོང་ར་ད་ཅིག་སེམས་དཔེ་ཆགས་པ་ཤུགས་ཆེན་པོ་ཡོང་དེ་ཨ་དེ་ག་ཟེར་ན་རང་ཉིད་རེད་བ། སེམས་མི་སྙོམས་པ་ཁྱབ་པའི་མི་སྙོམས་པ་དེ་ག་རེ་དབང་གིས་རེད་ཟེར་ན་ཁྱབ་པའི་དབང་གིས་ཡིན་པར་འདུག་དེ་ཡིན་དུས་ག་རེ། སྔར་ཡང་ཡིད་དུ་འོང་བ་ལ་སྲེད་པའི་བཀའ་འཁོར་བ་སྤྱད་པ་ཡིན་སྙམ་དུ་སྲེད་པ་བཀག་ནས་སྒོམ་པར་བྱེད་ཟེར། འོ་ཡ། ད་ནི་ག་རེ། ཡིད་དུ་འོང་ཤོས་ཀྱི་སེམས་ཅན་དེ་ལ་དམིགས་ནས་ཨ་ནི་ག་རེ་འོ་ད་སྒོམ་འོང་དུས་ཙམ་པ་ལ་ཨ་ནི་སེམས་མི་སྙོམས་པ་ཨ་ནི་ག་རེ། ཁོ་ཅིག་སེམས་སྙོམས་པོ་མི་རེད་ཨ། དེ་ག་རེ་ཆགས་དེ་རེད་ཟེར་ན་ད་སེམས་ཅན་དེ་ལ་ཁྱབ་པའི་དབང་གིས་རེད་བ། ཡིད་དུ་འོང་ཤོས་སེམས་ཅན་དེ་ལ་ཁྱབ་པའི་དབང་གིས་རེད་འདུག་དེ་ཡིན་ད་དེ་ལ་ཁྱབ་པ་བྱེད་ཀྱི་མི་འདུག་ག་རེ་ཟེར་ན་དེ་ལ་ཁྱབ་ན་ཁྱབ་པའི་དབང་གིས་ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཨ་ནི་ག་རེ་འོ་ད་སེམས་ཅན་ལ་ཆགས་བྱས་ཁྱབ་པའི་དབང་གིས་ཨ་ནི་འཁོར་བ་ནས་སྐྱེས་བྱས་འོ་ད་ཚོ་འཁོར་བ་ལས་གྲོལ་མི་ཐུབ་པ་འཁོར་བའི་སྡུག་བསྔལ་མྱོང་དགོས་པ་བྱུང་ནས་འདུག་དེ་ཡིན་དུས་ག་རེ་ད་ཡིད་དུ་འོང་ཤོས་ཀྱི་སེམས་ཅན་དེ་ལ་དམིགས་པའི་ཁྱབ་པ་དེ་ཕར་བཀག་ནས་རེད་བ། འོ་ད་ནི་ག་རེ། སྒོམ་དགོས་འདུག་སྲེད་པ་བཀག་ནས་སྒོམ་པར་བྱེད་ཟེར། འོ་ད་སྲེད་པ་བཀག་ནས་སྒོམ་འོང་དུས་ཙམ་པ་ལས་གང་ལྟར། ཡིད་དུ་འོང་ཤོས་ཀྱི་སེམས་ཅན་དེ་ཨ་ནི་ག་རེ་ཅིག་ཁོ་ལ་ཆགས་བསྡད་ཨ་དེ་ད་སོ་སོ་ལ་ག་ནི་ཚེ་འདི་ལས་ག་ལ་བར་ད་ག་ནི་ཕན་མང་པོ་བཏགས་པ་སོང་ད་ཨ་ད་དེ་རིགས་ཀྱི་ཐོག་ནས་ཨ་ནི་ཡིད་དུ་འོང་ཤོས་དེ་ལ་ཆགས་བསྡད་ཡོད་རོ། ད་དེ་གི་ལྡོག་ཕྱོགས་ཨ་ནི་ག་རེ། ད་སྐྱེ་བ་སྔ་མ་རྣམས་སུ་ལས་ཨ་ནི་ག་རེ་གནོད་པ་མང་པོ་བྱས་ཡོད་རེད་ཟེར་ན་རེད་བ། འོ་གནོད་པ་མང་པོ་བྱས་ནས་ཨ་ནི་དགྲ་བྱས་ནས་རེད་བ། གནོད་པ་མང་པོ་བྱས་ཡོད་རེད་ཟེར་ན་འོ་ད་དེ་འདྲའི་ཐོག་ནས་སྒོམ་འོང་དུས་ཙམ་པ་ལས་ད་ཁོ་ཡི་དམིགས་པའི་ཆགས་པ་དེ་མར་ཤུགས་ཆུང་རུ་འགྲོ་བྱས་ཨ་ནི་དེ་འདྲ་བྱས་ནས་ཨ་ནི་སེམས་སྙོམས་པ་ཆགས་དགོས་ཀྱི་རེད། འོ་ད་དུ་བྱས་ནས་སྒོམ་དགོས་གསུངས་འདུག་དེ་ལ་སེམས་མི་སྙོམས་པ་ནི་ཁྱབ་པའི་དབང་གིས་ཡིན་པར་འདོད་པས། སྔར་ཡང་ཡིད་དུ་འོང་བ་ལ་སྲེད་པའི་བཀའ་འཁོར་བ་སྤྱད་པ་ཡིན་སྙམ་དུ་སྲེད་པ་བཀག་ནས་སྒོམ་པར་བྱེད་ཟེར། འོ་ད་དེ་ཡིན་ས་རེད། འོ་ཡ། ད་དེའི་རྗེས་སུ་ལ་ཨ་ནི་ག་རེ། འོ་ཡ་ད་ཡིད་དུ་འོང་གང་དུ་ཡིད་དུ་འོང་ཆེ་ཤོས་ཀྱི་སེམས་ཅན་དེ་ལ་དམིགས་ནས་ཨ་ནི་ག་རེ་བཏང་སྙོམས་སྒོམ་བྱས། ད་དེ་ལ་བཏང་སྙོམས་དེ་ཡག་པོ་ཅིག་སླེབས་ཡོང་ན་ད་དེའི་རྗེས་སུ་ལ་ཨ་ནི་ག་རེ། ད་སེམས་ཅན་ཆེས་ཡིད་དུ་མི་འོང་བ་ད་ཚེ་འདི་ཡོད་རེད་བ། སོ་སོ་ལ་ཆེས་སེམས་ཅན་ཆེས་ཡིད་དུ་མི་འོང་གང་ལྟར་ད་ཡིད་དུ་མི་འོང་བ་ད་ག་སྡུག་ཤོས་འདྲ་ཞིག་རེད་བ། ཁོ་མཐོང་བ་ཙམ་གྱིས་ལམ་སང་པའི་རླུང་ལངས་བསྡད་མཁན་རེད་བ། ཁོང་ཁྲོ་ཟ་འོང་བ་དེ་རེད། ད་ག་ད་ཡིད་དུ་མི་འོང་བ་སྡུག་ཤོས་དགྲ་ནི་དགྲ་ཡི་དྭངས་མ་རེ་ཡོད་རེད། ད་དེ་འདྲ་གྱི་དམིགས་ཡུལ་བྱས་ནས་སྒོམ་འོང་ད། འོ་ཡ། ཡིད་དུ་མི་འོང་ངེས་ཤེས་པའི་ཨ་ནི་སེམས་ཅན་གྱི་མདུན་དུ་གསལ་བར་དམིགས་ནས་ཨ་ནི་དེ་ལ་སེམས་སྙོམས་པ་བྱས་ནས་སྒོམ་དགོས་རེད། འོ་ད་དེ་ལ་སེམས་མི་སྙོམས་པ་དེ་ག་རེ་ཟེར་ན། འོ་ཡ་དགྲ་དེ་ལ་དམིགས་ནས་རེད་བ། ད་ལྟ་ཨ་ནི་ག་རེ། ཚེ་འདི་ལ་ཨ་ནི་ག་རེ་མི་མཐུན་པ་གནོད་པ་ཅིག་བྱས་རེད་དེ། ཡིན་ན་ཡང་སྔོན་ཆད་ཨ་ནི་ག་རེ་འོ་ད་བྱ་བ་སྔ་མ་ནང་ས་ལ་ཨ་ནི་ཁོ་གི་པས་ཅིག་ཕར་དྲིན་གྱིས་ཕར་དྲིན་ལན་གསབ་མི་ཐུབ་པ་གི་ཨ་ནི་ག་རེ་འོ་ད་དྲིན་ཆེན་པོ་ཞེ་པོ་ཅིག་ཨ་ནི་གི་ཡང་ནས་ཡང་དུ་དེ་འདྲ་བསྐྱངས་ཡོད་རེད་བསམ་ན། འོ་ད་དེ་འདྲ་བསམ་ནས་ཨ་ནི་ག་རེ་སེམས་དེ་སྙོམས་པར་འཇོག་དགོས་འདུག་འོ་ད་དེ་བྱས་ནས་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་དགྲ་ཡི་དྭངས་མ་ཆེས་ཡིད་དུ་མི་འོང་ངེས་ཤེས་པའི་ཨ་ནི་ག་རེ་འོ་ད་སེམས་ཉིད་གཅིག་དམིགས་ཡུལ་དུ་བྱས་ནས་འོ་ད་དེ་ལ་ཕར་སེམས་སྙོམས་པར་སྒོམ་དགོས་འདུག་འོ་ད་དེ་ལ་སེམས་མི་སྙོམས་པ་ཡོང་དེ་ཨ་ད་ག་ས་རང་གི་བློས་ཀྱིས་ཨ་ནི་ག་མཐའ་གཅིག་ཏུ་ཁོ་ལ་ཕར་ཅིག་མི་དགའ་བ་བཟུང་ནས་རེད་བ། འོ་མི་དགའ་བ་བཟུང་ནས་ཨ་ནི་ཁོ་ཞེ་སྡང་བྱེད་པ་དེ་ཡིན་དུས་ག་རེ། འོ་ད་ཞེ་སྡང་བྱེད་པ་སོང་ཙང་ཨ་ནི་དེ་ལ་དེ་ཡི་ཐོག་ནས་སེམས་མ་སྙོམས་པ་རེད། དེ་ཡིན་དུས་ག་རེ་ད་ཞེ་སྡང་བྱེད་པ་ན་བྱང་ཆུབ་ཀྱི་སེམས་སྐྱེ་བའི་གནས་དེ། བྱང་ཆུབ་ཀྱི་སེམས་སྐྱེ་བའི་གོ་སྐབས་ཅིག་ནི་མི་འདུག་དེ་ཡིན་དུས་ག་རེ་འོ་ད་ཞེ་སྡང་དེ་བཀག་དགོས་ཀྱི་འདུག་སྙམ་པའི་རེད་བ། ཆེས་ཡིད་དུ་མི་འོང་བའི་སེམས་ཅན་དེ་ལ་དམིགས་ནས་ཨ་ནི་ག་རེ་ཞེ་སྡང་དེ་ཚོ་ཕར་བཀག་ནས་འོ་ད་དེ་ཚོ་སྒོམ་དགོས་ཀྱི་འདུག་ཨ་ཡ། ད་དེ་ནས་ག་རེ། ད་ཐོག་མར་ཨ་ནི་བར་མའི་སེམས་ཅན་གཅིག་དམིགས་ཡུལ་དུ་བཟུང་ནས་སྒོམ། དེ་ནས་ཆེས་ཡིད་དུ་འོང་ཤོས་ཀྱི་སེམས་ཅན་གཅིག་ལ་དམིགས་སྒོམ། དེ་ནས་ཆེས་ཡིད་དུ་མི་འོང་བ་དགྲ་ཡི་དྭངས་མ་འོ་ད་དེ་འདྲ་ཅིག་ལ་དམིགས་ནས་སྒོམ་བྱས། འོ་ད་དེ་སོང་ལས་སེམས་དེ་སྙོམས་པ་ཡག་པོ་རེ་ཡོང་ན། ད་དེའི་རྗེས་སུ་ལ་ཨ་ནི་ག་རེ་ད་ཆེས་ཡིད་དུ་འོང་ཤོས་ཀྱི་སེམས་ཅན་རོ། ད་རང་གི་མ་ལྟ་བུ་རོ། མ་ལྟ་བུ་ཆེས་ཡིད་དུ་འོང་ཤོས་ཀྱི་སེམས་ཅན་གཅིག་དང་། ད་ཆེས་ཡིད་དུ་མི་འོང་རོ། གང་ལྟར་ཆེས་ཡིད་དུ་མི་འོང་མཁན་པ་དགྲ་ཡི་དྭངས་མ་ལྟ་བུ་གཅིག་འོ་ད་དེ་འདྲ་གི་སེམས་ཅན་དེར་གཉིས་རོ། འདོན་ལ་རོ། འོ་ད་དགྲ་ལྟ་བུ་ཆེས་ཡིད་དུ་མི་འོང་བའི་སེམས་ཅན་གཅིག་སྟེ། འོ་ད་གཉིས། དེ་འདྲའི་སེམས་ཅན་གཉིས་དེ་ནི་མདུན་དུ་གསལ་བ་དམིགས་བྱས་གསལ་བཏབ་ནས། ད་འོ་ད་དེ་གི་ཐོག་ནས་ནི་བཏང་སྙོམས་སྒོམ་དགོས་འདུག་ད་འདི་གཉིས་ཀྱི་ངོས་ནས་བདེ་བ་འདོད་ཅིང་། ད་གང་ལྟར་ཆེས་ཡིད་དུ་མི་འོང་བའི་དགྲ་དེ་དང་ཆེས་ཡིད་དུ་འོང་ཤོས་ཀྱི་མ། འོ་ད་དེ་གཉིས་སེམས་ཅན་ཁོ་རང་གཉིས་ཀྱི་ངོས་ནས་བཤད་པ་ན་ཁོ་རང་གཉིས་ཀ་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་མཚུངས་དེ་རེད། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་པ་རེད། རང་གི་ངོས་ནས་བཤད་པ་ཡིན་ན་ཡང་ད་ལྟ་ཨ་ནི་ག་རེ། ཆེས་ཡིད་དུ་འོང་ཆེ་ཤོས་ཀྱི་མ་ལྟ་བུ་དེ་ཡང་གཉེན་དུ་བཟུང་བ་འདི་ཀྱང་ཨ་ནི་ག་རེ་འོ་ད་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ག་རེ་འོ་ཡ་དགྲ་ཡི་གཙོ་བོ་བྱས་ནས་ཨ་ནི་ག་རེ་རང་ལ་གནོད་པ་གྲངས་ཀྱིས་མི་ཆོད་པ་འོ་ད་དེ་ག་རེ་འོ་ད་དེ་ནི་གནོད་པ་བྱས་ཡོད་རེད། ད་ལྟ་ཚེ་འདི་གི་ཨ་ནི་དགྲ་ཡི་དྭངས་མ་བཟུང་དེ་གི་འདི་གིས་ཀྱང་ཨ་ནི་ག་རེ་སྐྱེ་བ་སྔ་མ་རྣམས་སུ་སྐྱེ་བ་ཐོག་མ་མེད་པ་ནས་རང་གི་མ་བྱས་ནས་འོ་ན་རང་ལ་བརྩེ་བས་བསྐྱངས་པ་འོ་ད་དེ་ནི་གྲངས་ཀྱིས་མི་ཆོད་པ་འོ་ད་དེ་བྱས་དེ་རེད། དེ་ཡིན་དུས་ག་རེ། ད་ནི་ག་རེ། འོ་དེ་མ་ལ་ཆགས་དོན་དང་དགྲ་དེ་ལ་སྡང་དོན་མི་འདུག་གང་ལ་ཆགས་པ་བྱ། གང་ལ་ནི་སྡང་བ་བྱ། འོ་ད་ག་རེ་ལ་ཆགས་པ་བྱ་ཡ་རེད། ག་རེ་ལ་སྡང་བ་བྱ་ཡ་མ་རེད། ག་རེ་ལ་སྡང་བ་བྱ་ཡ་རེད། བྱ་ཡ་མི་འདུག་དེ་ཡིན་དུས་ག་རེ། ཉེ་རིང་ཆགས་སྡང་ད་ག་ད་ཀྱི་དགྲ་ལ་རིང་བ་དང་གཉེན་གྱི་ག་རེ་མཐར་ཐུག་མ་ལ་ཨ་ནི་ག་རེ་འོ་ད་ཆགས་པ་འོ་ད་དེ་འདྲ་བྱེད་དོན་མི་འདུག་ཟེར་རོ། ཉེ་བ་དང་རིང་བ་དེ་འདྲ་བྱ་ཡ་མི་འདུག་དེ་ནི་ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་ཞིག་བྱའོ། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན། འོ་ཡ་ད་དེའི་རྗེས་སུ་ལ་གང་དག་ཆེས་ཡིད་དུ་འོང་ཤོས་ཀྱི་སེམས་ཅན་གཅིག་དང་ཆེས་ཡིད་དུ་མི་འོང་ཤོས་ཀྱི་དགྲ་ཡི་དྭངས་མ་གཅིག་འོ་ད་དེ་གཉེན་འདུན་ལ་རོ། དེ་གསལ་བཏབ་བྱས། འོ་ད་དེ་ལ་དམིགས་ནས་ཨ་ནི་ག་རེ་བཏང་སྙོམས་སྒོམ་དགོས་འདུག་བཏང་སྙོམས་སྒོམ་འོང་དུས་ཙམ་པ་ལ་རྒྱུ་མཚན་ལ་གཉིས་ཀྱི་ཐོག་ནས་རོ། ཕར་ཕྱོགས་རོ་དགྲ་ཡི་དྭངས་མ་གི་སེམས་ཅན་དེ་དང་གཉེན་གྱི་ཨ་ནི་ག་རེ་ཀྱི་ག་ལ་བར་ད་གང་དག་མཆོག་ཏུ་གྱུར་པ་མ་ལྟ་བུ་དེ་ཁོ་རང་གཉིས་ཀྱི་ངོས་ནས་ཡིན་ན་ཁོ་རང་གཉིས་ཀ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་འདུག་ཞེ་ན། རང་ངོས་ནས་བཤད་པ་ཡིན་ན་ཡང་ད་ལྟ་ཚེ་འདི་ལ་ཨ་ནི་ག་རེ་མ་དེ་གི་གང་དག་རང་ལ་ཕན་བཏགས་གཉེན་བྱས། དགྲ་དེ་གི་རང་ལ་གནོད་པ་བྱས་བྱས། འོ་ད་དེ་དགྲ་དེ་རེད། དེ་ཡིན་ན་ཡང་སྐྱེ་བ་སྔ་མ་སྐྱེ་བ་ཐོག་མ་མེད་པ་ནས་ཡང་ས་དང་སྟོང་པ་ཡིན་ན་འོ་ད་དེ་གཉིས་ཀ་གི་ནི་ག་རེ་ཕན་བཏགས་པ་གཅིག་པ་རེད་ཤག་གནོད་པ་བྱས་གཅིག་པ་རེད་ཤག་དེ་ཡིན་དུས་ག་རེ་འོ་ད་སེམས་ཅན་ག་རེ་འདི་གཉིས་ལ་གཅིག་ལ་ཆགས་པ་བྱེད་གཅིག་ལ་སྡང་བ་བྱེད་བྱེད་དོན་མི་འདུག་བསམ་ནས་འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བྱས་སྒོམ་བྱས་ནས་ཨ་ནི་ག་རེ་བཏང་སྙོམས་སྒོམ་དགོས་འདུག་བཏང་སྙོམས་སྒོམ་བྱས། འོ་ད་དེའི་རྗེས་སུ་ལ་ཡང་ཨ་ནི་ག་རེ་གསོལ་འདེབས་བྱེད་དགོས་འདུག་རང་གི་སྤྱི་གཙུག་ཏུ་དྲིན་ཅན་རྩ་བའི་བླ་མ་འདི་ལ་གསོལ་བ་བཏབ་བྱས་ནས་རེད་བ། འོ་ད་བདུད་རྩི་འབེབས་སྦྱང་བྱས་བྱས་འོ་ད་དུ་བྱེད་དགོས་ཟེར། ཡ། ཨོ་ཡ། ཨོ་ཡ། ད་འདི་ནས་ག་རེ། ད་དེའི་རྗེས་སུ་ལ་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་ཟེར་བ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་དེ་སྒོམ་འོང་དོ། འོ་ད་དེ་ལ་སེམས་སྙོམས་པ་ན་ཟེར་བ་ད་དགྲ་ཡི་དྭངས་མ་གི་ཨ་ནི་ག་རེ། འོ་ད་སེམས་ཅན་གཅིག་དང་གཉེན་གྱི་མཐར་ཐུག་པའི་མ་ལྟ་བུ་གཅིག་འོ་ད་མཉམ་དུ་བྱས་ནས་ཨ་ནི་བཏང་སྙོམས་སྒོམ་བྱས། ད་དེ་ལ་བློ་དེ་ཡག་པོ་སེམས་སྙོམས་པ་ར་ཡག་པོ་རེད་ན། ད་དེ་ནས་གཞི་ནས་ཨ་ནི་སེམས་ཅན་ཐམས་ཅད་ཟེར་ན་རེད་བ། འོ་ཡ། ད་དེ་ལ་སེམས་སྙོམས་པ་ན་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་སྒོམ་པར་བྱེད་ཟེར། འོ་ད་དེ་ནས་དེའི་རྗེས་སུ་ཨ་ནི་སེམས་ཅན་ཐམས་ཅད་དམིགས་ཡུལ་དུ་བཟུང་བྱས། འོ་ད་དེ་ལ་དམིགས་ནས་ཨ་ནི་སྒོམ་དགོས་ད། ད་དེ་གར་སེམས་ཅན་ཐམས་ཅད་ལ་དམིགས་ནས་བཏང་སྙོམས་སྒོམ་ཚུལ་དེ་དེའི་ཚུལ་ནི་ཟེར། སེམས་ཅན་ཐམས་ཅད་ཀྱི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་མཚུངས་ཟེར། ད་སེམས་ཅན་ཐམས་ཅད་དམིགས་ཡུལ་དུ་བཟུང་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་སེམས་ཅན་ཐམས་ཅད་སེམས་ཅན་སུ་འདྲ་ཅིག་ཡིན་པ་ན་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་རེད། གཅིག་མཚུངས་རེད། མཚུངས་བྱས། རང་གི་ངོས་ནས་བསམ་བློ་གཏོང་བ་ཡིན་ན་རང་ངོས་ནས་ཡང་སེམས་ཅན་ཐམས་ཅད་གཉེན་ཡིན་པ། འགའ་ཞིག་ལ་ཉེ་བ་བཟུང་ནས་ཕན་འདོགས་པ་དང་། འགའ་ཞིག་ལ་རིང་བ་བཟུང་ནས་གནོད་པ་ཞིག་ཆ་གཉིས་མི་བྱ་བ། ཉེ་རིང་ཆགས་སྡང་དང་བྲལ་བའི་སེམས་སྙོམས་པ་ཞིག་བྱའོ་ཟེར་བ། ད་རང་ངོས་ནས་ཀྱང་ཨ་ནི་སེམས་ཅན་ཐམས་ཅད་རང་གི་གཉེན་ཡིན་དེ་རེད། སེམས་ཅན་ཐམས་ཅད་རང་གི་གཉེན་ཡིན་པ་སོང་ཙང་ཨ་ནི་སེམས་ཅན་འགའ་ཞིག་ལ་ཉེ་བ་བཟུང་ནས་ཕན་འདོགས་པ་དང་། འགའ་ཞིག་ལ་རིང་བ་བཟུང་ནས་གནོད་པ་བྱ་བ། ད་དེ་འདྲ་རིགས་ཀྱི་མ་རེད། ཆ་གཉིས་མི་བྱ་བ། ད་དེ་སེམས་ཅན་ཐམས་ཅད་ལ་ཨ་ནི་ཉེ་རིང་ཆགས་སྡང་དང་། འོ་ད་དེ་གང་སེམས་ཅན་འགའ་ཞིག་ལ་ཆགས་པ་དང་འགའ་ཞིག་ལ་སྡང་བ། འོ་ད་དེ་འདྲ་མེད་པ་ཉེ་རིང་ཆགས་སྡང་དང་བྲལ་བའི་ནི་སེམས་ཅན་ཐམས་ཅད་ལ་ཕར་སེམས་དེ་ཕར་གཅིག་མཚུངས་འདྲ་ཞིག་རོ། འོ་ད་སྙོམས་པ་ཞིག་ཅི་ནས་ཀྱང་བྱའོ་བསམ་ན། འོ་ད་དུ་སེ། ད་དེའི་རྗེས་སུ་སེམས་ཅན་ཐམས་ཅད་ལ་དམིགས་ནས་བཏང་སྙོམས་སྒོམ་དགོས་འདུག་ཟེར་བ། བཏང་སྙོམས་སྒོམ་བྱས། ཨ་ནི་གང་ཚང་ཟེར་ན་ཡང་བདུད་རྩི་འབེབས་སྦྱང་བྱས། བླ་མ་ལ་གསོལ་བ་བཏབ་བྱས། དེ་ལྟར་བྱས་ནས་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ། འོ་ད་ཞེས་སོགས་ཀྱི་ཐོག་ནས་ཨ་ནི་བླ་མ་ལ་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས་བྱས། འོ་དུ་སྒོམ་དགོས་ས་རེད། ཨ་ཡ། བྱས་ཙང་ད་དེ་ནི་ག་རེ། ང་རང་ཚོ་གི་བློ་ངོ་ལ་རེད་བ། ད་ང་ཚོའི་གི་བློ་ངོ་ལ་དེ་ནི་ག་རེ། གཉེན་དང་དགྲ་གཉིས་པོ་དེ་ལ་ཨ་ནི་ཉེ་རིང་གི་ཁྱད་པར་རེད་བ། གཉེན་དེ་ལ་ཉེ་བ་དང་དགྲ་དེ་ལ་རིང་བ་སོང་ཟེར། འོ་ད་དེ་ནི་ཉེ་རིང་གི་ཁྱད་པར་འབྱུང་དེ་ཨ་དེ་ཨ་ནི་ག་རེ། གཉེན་དེ་གི་རང་ལ་ཕན་བཏགས། དགྲ་དེ་གི་རང་ལ་གནོད་པ་བྱེད་ཀྱི་འདུག་ཟེར་བ། ད་ཕན་བཏགས་ཡ་དེ་ཡང་ཨ་ནི་ག་རེ་གཏན་དུ་ཕན་བཏགས་པ་དེ་འདྲ་བཟུང་བྱས། གནོད་པ་བྱེད་ཡ་དང་གཏན་དུ་གནོད་པ་བྱེད་པ། འོ་ད་དེ་འདྲ་གི་བཟུང་བྱས། དོན་དངོས་རེད་དོ། ཁོ་དེ་ཕན་བཏགས་པ་ཡིན་ན་གཏན་དུ་ཕན་བཏགས་པ་དེ་འདྲ་མ་རེད། གནོད་པ་བྱས་པ་ཡིན་ན་གཏན་དུ་གནོད་པ་བྱས་པ་དེ་འདྲ་མ་རེད་དེ། ཨ་ནི་ག་རེ་ཕན་གྱིས་བཏགས་འོ་དེ་ཙམ་མ་དུས་གཏན་དུ་ཕན་ནས་གང་ལྟར་ཕན་བཏགས་པ་ན་ཞིག་གང་ལྟར་ང་ཚོ་བློ་བཟུང་བྱས། གནོད་པ་བྱས་པ་ན་གཏན་དུ་ཨ་ནི་གནོད་པ་བྱེད་མཁན་བཟོ་ན་བཟུང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་བློ་ལ་ཉེ་རིང་ཤོར་བྱས། འོ་ད་འགའ་ཞིག་ལ་ཉེ་བ་བཟུང་། འགའ་ཞིག་ལ་རིང་བ། འོ་ད་དུ་སུ་ཡོང་བསྡད་ཡོད་རེད། ད་དེ་གི་བྱས་ན་གཉེན་པོ་དེ་ལ་སྔར་ཡི་གེ་རེད་བ། ཀྱི་ངེས་པ་མེད་པའི་སྡུག་བསྔལ་བསམ་པ་ཁ་སོ་ལ་རེད་བ། འོ་དེ་གི་རིགས་པ་དེ་འཁྱེར་བ་བྱས་ཨ་ནི་སྒོམ་གི་ཡིན་ན། འོ་ད་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན་རེད་བ། དེ་དཔེ་གོ་བདེ་པོ་རེད་བཤད་ན། ད་མི་གཉིས་ཡོད་པ་བྱས། མི་གཉིས་ཀྱིས་ད་དེ་རིང་མི་གཅིག་གིས་ད་ང་ལ་དཔེར་ན་རེད་བ། ང་ལ་ཨ་ནི་ག་རེ་སྒོར་མོ་10000་སྤྲད། ཁ་ལག་སྤྲད། དཔེ་དེ་ག་རེ་བྱེད་ཀྱི་མེད་ན་བྱས་བྱས། མི་གཞན་པ་དེ་ང་ལ་དེ་རིང་ཉེས་རྡུང་བཏང་བྱས། གཞན་པ་དེ་ང་ལ་ཉེས་རྡུང་བཏང་བྱས་པས་འགྲམ་ལྕག་བཤགས་བྱས་ཞེ་པོ་ཅིག་བརྡུངས་བྱས། ཨོ་ད་དེ་བྱས་རེད་བ། ད་དེ་ད་ན་ངའི་བློ་ལ་ག་རེ་ཡོད་རེད། ད་གཅིག་དེ་ང་ལ་ཡག་པོ་ཞེ་པོ་ཅིག་བྱས་སོང་། ད་དེ་བཀའ་དྲིན་ཆེན་པོ་ཞེ་པོ་ཡིན་བསམ་དྲན་གི་རེད། དེ་ཁྱེད་དེ་ལ་དགྲ་བཏང་བ་ཁོ་དེ་རིང་ང་ལ་ཞེ་པོ་ཅིག་བརྡུངས་སོང་བསམ་བྱས། ད་ག་རྒྱུ་མཚན་མང་པོ་གི་ཐོག་ནས་ཁོ་དེ་མཐོང་འོང་དུས་ཙམ་པ་མཐོང་བ་ཙམ་གྱིས་ལམ་སང་སེམས་ནང་མི་དགའ་བ་ཞིག་དེ་ཡོང་གི་རེད། ད་སང་ཉིན་དེ་ལ་ཕར་ཕྱི་ནང་ལོག་དེ་རིང་རེད་བ། དཔེ་ཆ་སྤྲད་བྱམས་པོ་བྱེད་མཁན་དེ་གིས་སང་ཉིན་དེ་ག་ནང་བཞིན་དེ་རིང་ཉེས་རྡུང་བཏང་མཁན་དེ་ནང་བཞིན་ཉེས་རྡུང་ཞིག་བཏང་བྱས། དེ་རིང་ཉེས་རྡུང་བཏང་མཁན་དེ་གིས་ཨ་ནི་སང་ཉིན་གི་རེད་བ། སང་ཉིན་དེ་རིང་ང་ལ་ཨ་ནི་རྔན་པ་དང་དཔེ་ཆ་སྤྲད་པ་འོ་ད་རོགས་པ་བྱས་ཏེ་འོ་ད་དེ་ནང་བཞིན་བྱས་ཟིན་ན་ཨ་ནི་སང་ཉིན་ག་རེ་ད་ཁྱད་པར་སྐྱེ་མེད་པ་ཆགས་ས་རེད། འོ་ད་དེ་ནང་བཞིན་ད་བསམ་བློ་གཏོང་གི་ཡིན་ན་འོ་ད་ནི་ག་རེ་སེམས་སྙོམས་པ་ཡག་པོ་ཆགས་འོང་རེད། ཨ་ཡ་འོ་ད་དུ་ཟེར་རེད་ལ། ཨ་ཡ་ད་དཔེར་ན་རེད་བ། སོ་སོ་རང་ཉིད་རེད་བ། སོ་སོ་རང་ཉིད་རྨི་ལམ་ཚུན་ཆད་དེ་ལ་ཨ་ནི་སྡུག་བསྔལ་མི་འདོད་པ། ཨ་ནི་ག་རེ་བདེ་བ་འདོད་པ། འོ་ད་དེ་ནང་བཞིན་དཔེ་ལ་བཞག་ནས་རེད་བ། འོ་ད་སོ་སོ་རང་ལ་དཔེ་བཞག་ནས་སོ་སོ་རང་ཉིད་ཡིན་ན་རྨི་ལམ་ཚུན་ཆད་ལ་རེད་བ། གང་ལྟར་གཉིད་སད་པའི་གནས་སྐབས་སུ་མ་ཟད་རྨི་ལམ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། འོ་ད་དེ་དཔེ་ལ་བཞག་ནས་དེ་ནང་བཞིན་བྱས་ནས་ཨ་ནི་སེམས་ཅན་སུ་འདྲ་ཅིག་ཡིན་ན་སེམས་ཅན་ག་འདྲ་ཅིག་ཡིན་ན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་ཡིན་དུས་ག་རེ། སེམས་ཅན་འགའ་ཞིག་ལ་ཉེ་བ་བཟུང་ནས་ཆགས་པ་དང་། འགའ་ཞིག་ལ་རིང་བ་བཟུང་ནས་ཨ་ནི་ག་སྡང་བ། འོ་ད་དེ་འདྲ་གི་ཆགས་སྡང་གི་ཕྱོགས་གཉིས། འོ་ད་བྱེད་རུང་གི་མི་འདུག་བྱེད་རྒྱུ་མི་འདུག་རེད་བ། གཉིས་མི་བྱེད་པ། སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཞིག་འོ་ད་ག་འདྲ་གི་སེམས་སྙོམས་པ་ཞིག་ཅི་ནས་ཀྱང་བྱེད་ཀྱི་ཡིན་རེད་བ། ཅི་ཞིག་ཀྱང་བྱ་དགོས། འོ་ད་ཆགས་སྡང་འདི་གི་རེད་བ། ད་འོ་ད་ཆགས་སྡང་འདི་གཉིས་ཀྱི་ཐོག་ནས་ཨ་ནི་ག་ཐོག་མ་མེད་པ་ནས་ཨ་ནི་ག་རེ་འོ་ད་ང་ཚོས་ཨ་ནི་ག་སྡུག་ལ་བཞག་བསྡད་འདུག་སྡུག་ཏུ་བཅུག་པ་མ་ཟད། འོ་ད་ཐོག་མ་མེད་པ་ནས་ཨ་ནི་སྡུག་བསྔལ་མྱོང་བཅུག་ཡིན་འདུག་ཆགས་སྡང་གཉིས་ཀྱི་རེད་བ། ཆགས་སྡང་གི་དབང་དུ་བཏང་ཡིན་ན་ཨ་ནི་ག་སྡུག་ཏུ་བཅུག་པ་ཙམ་དུ་མ་ཟད། འོ་ད་གཞན་དོན་དོན་གཉེར་གྱི་གཞི། འོ་ད་བཏང་སྙོམས་ཙམ་ཡང་ཨ་ནི་ག་རང་གི་ཚོ་ལ་སྐྱེ་མི་འཇུག་པའི་འོ་ད་སྐྱེ་བཅུག་གི་མི་འདུག་གང་ལྟར་ཆགས་སྡང་དེ་གི་ཐོག་ནས་རེད་བ། འོ་ད་སྐྱེ་མི་འཇུག་པ་སོང་ཙང་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་བར་ཆད་དེ་ཆེ་ཤོས་དེ་ཁོ། འོ་ད་ཆགས་སྡང་དེ་རེད་ཤག་ཟེར་བ། སེམས་ཅན་འགའ་ཞིག་ལ་ཆགས། ཉེ་བ་བཟུང་ནས་ཆགས། འགའ་ཞིག་ལ་རིང་བ་བཟུང་ནས་སྡང་བྱས་ན་རེད་བ་ཡ། ཆགས་སྡང་གཉིས་པོ་དེ་འོ་ད་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་བར་ཆད་ནི་ག་རེ་འོ་ད་གེགས་འདྲ་མ་ནི་སྡུག་ཤོས་ཅིག་རེད་འདུག་དེ་ཡིན་དུས་ག་རེ། ད་ནི་ག་རེ། སེམས་ཅན་འགའ་ཞིག་ལ་ཉེ་བ་བཟུང་ནས་ཨ་ནི་ཆགས་པ་དང་། འགའ་ཞིག་ལ་རིང་བ་བཟུང་ནས་སྡང་བ་དེ་ཡི་དབང་དུ་མི་བཏང་བ། དུས་ནམ་ཡང་ཨ་ནི་ག་རེ་འོ་ད་ནི་ཆགས་སྡང་དབང་དུ་བཏང་གི་མེད་སྙམ་པའི་འོ་ད་སོ་སོ་གི་སེམས་ནང་ལ་དམ་བཅའ་བཟུང་། འོ་ད་དེ་འདྲ་ཞིག་མི་གཏོང་སྙམ་དུ་བསམ་ནས། འོ་ཡ། འོ་ད་དེ་འདྲ་ར་མི་གཏོང་ངོ་སྙམ་དུ་བསམ་བྱས། འོ་ཡ་ད་ནི་གཉེན་གྱིས་ཕན་བཏགས་ཚུལ་དྲན་ནས་གཅེས་པར་འཛིན་པ་ནི་འོ་ད་བྱས། འོ་ཡ་ད་འདི་བྱས་རོགས་མི་བཏང་ངོ་སྙམ་དུ་བསམ་བྱས། ད་མ་ཤེས་ནས་དྲིན་དྲན་སྒོམ་པ་སོགས་ཆགས་ཞེན་རྟེན་མ་འདྲེས་པའི་ཡིད་འོང་གི་བྱམས་པ་སེམས་ཅན་ཐམས་ཅད་ལ་ཆད་མེད་དུ་སྐྱེ་བའི་ཆེད་དུ་ཡིན་པས་འཆད་པར་བྱ་བ་གལ་ཆེ་ཟེར་བ་ད་དེ་རེད་ཡ། ཇི་ལྟ་བ་ད་དེ་འདྲ་གི་བློ་ཡིས་འཕེན་པ་བཏང་བྱས་ན་འོ་ད་དུས་སུ་སྒོམ་དགོས་ས་རེད་ཟེར་བ་བཏང་སྙོམས་དེ་རེད་བ། འོ་ཡ་ད་བཏང་སྙོམས་མ་སྒོམ་འོང་དུས་ཙམ་པ་ལས་ཐོག་མར་བར་མའི་སེམས་ཅན། དེ་ནས་གཉེན་གྱི་སེམས་ཅན་རང་གཉེན་གྱི་ནང་ནས་གཉེན་གྱི་མཐར་ཐུག་པ་དེ་འདྲ་གཅིག་དེ་ནས་དགྲ་ཡི་ནང་ནས་ཨ་ནི་ག་རེ་དགྲ་ཡི་གང་ལྟར་འོ་ད་དྭངས་མ་འོ་ད་ཆེས་སྡུག་ཤོས་ལ་གཅིག་བྱས། དེ་ནས་ག་རེ་དགྲ་ཡི་དྭངས་མ་དང་གཉེན་གྱི་མཐར་ཐུག་པ་འོ་ད་དེ་གཉིས་མཉམ་འདུས་བྱས་ནས་སྒོམ་བྱས། དེ་ནས་དེ་ལས་བློ་དེ་ཡག་པོ་འབྱོངས་ན་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་བྱས་ན་འོ་ད་དུས་སུ་སྒོམ་བྱས་རིམ་པ་ལ་དུས་སུ་ཡོང་དགོས་ཡོད་ས་རེད། འོ་ཡ། འོ་ད་དེ་བར་དུ་ལ་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་སྒྲུབ་པ་ཟེར། ད་གང་སེམས་སྙོམས་པར་སྒྲུབ་ཟེར་བཏང་སྙོམས་སྒོམ་པ་དེ་རེད་བ། འོ་ད་བཏང་སྙོམས་སྒོམ་པ་དེ་ལ་ཨ་ནི་ག་རེ། གཞན་དོན་དོན་གཉེར་གྱི་བློ་སྦྱང་བ་ཟེར་དེ་ལ་ག་རེ་གཞི་སྒྲུབ་པ་ཟེར་ན་རེད་བ། འོ་ད་གཞན་དོན་དོན་དུ་གཉེར་བའི་གཞན་དོན་དོན་གཉེར་གྱི་བློ་ཨ་ནི་ག་རེ་དེ་སྦྱང་བ་ལ་སྔོན་ལ་ཨ་ནི་ག་རེ་འོ་ད་གཞི་འདྲ་མ་ཟིན་ན་ཨ་ནི་ག་རེ་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་ཅིག་དགོས་ཀྱི་ཡོད་རེད་ཟེར་བ། ད་དེ་ཡིན་ན་ག་རེ་ད་སེམས་ཅན་ཐམས་ཅད་སེམས་མཉམ་པ་སྒོམ་པ་དེ་བཏང་སྙོམས་སྒོམ་པ་ཟེར་ན་འོ་ད་དུ་ཟེར། དེ་གི་གཞི་སྒྲུབ་བྱས། ད་གཞན་དོན་དོན་གཉེར་གྱི་བཤད་པ་དངོས་ཡོད་ཟེར་བ། གཞན་དོན་དོན་གཉེར་གྱི་བཤད་པ་དངོས་དེ་ལ་ཨ་ནི་ག་རེ། མ་ཤེས་དྲིན་དྲན་དྲིན་གཟོ། འོ་ད་ནི་ག་རེ་ཡིད་འོང་གི་བྱམས་པ་ཟེར་འོ་ད་དུ་ཟེར་བཞི་སླེབས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་ད་དང་པོ་ཨ་ནི་མ་ཤེས་སྒོམ་པ་ཟེར་བ། ད་མ་ཤེས་སྒོམ་སྟངས་ཟེར་བ། ད་ག་རེ། ཅིག་སེམས་ཅན་ཐམས་ཅད་ལ་སེམས་སྙོམས་པ་དེ་ཡག་པོ་དེ་ལ་མྱོང་བ་དེ་ཡག་པོ་ཐོན་སོང་ན་ཨ་ནི་དེའི་རྗེས་སུ་ལ་ཨ་ནི་ག་རེ་འོ་ད་རྒྱུ་འབྲས་མན་ངག་བདུན་ཡིན་ན་ནི་ད་མ་ཤེས་ཟེར་ན་འོ་ད་མ་ཤེས་ཀྱི་བསམ་པ་དེ་སྒོམ་དགོས་རེད། ཨ་ཡ། ད་དེ་བྱས་ནས་ད་ནི་ག་རེ། ད་ནི་ག་བདེ་ལམ་ནང་ལ་རོ། དེ་ལ་མྱོང་བ་ཐོན་པ་ན་ཨ་ནི་ག་རེ། དེ་ལ་མྱོང་བ་ཐོན་པ་ན་དྲིན་བསམ་པ་ནི་ཟེར། ཨ་ལེ་ཨོ་དེ་ར། ཨོ་ཡ། ཨོ་ཡ་ད་དེ་ར་ད་དེ་ལ་མྱོང་རོ། ད་དེའི་རྗེས་སུ་བཏང་སྙོམས་ཀྱི་རྗེས་སུ་ལས་རོ། ཨོ་ཡ་བཏང་སྙོམས་ཀྱི་རྗེས་སུ་ད་མ་ཤེས། མ་ཤེས་ནས་བྱང་ཆུབ་ཀྱི་སེམས་ཀྱི་བར་སྒོམ་ཚུལ་ནི་ཟེར་བ། ད་མ་ཤེས་ནས་བྱང་ཆུབ་སེམས་ཀྱི་བར་དུ་རྒྱུ་འབྲས་མན་ངག་བདུན་དེ་རོ། འོ་ད་རིམ་པ་བཞིན་དུ་སྒོམ་ཚུལ། ད་ཐོག་མ་ནི་རང་གི་སྤྱི་བོར་བླ་མ་ལ་སྒོམ་བཞིན་པའི་ངང་ནས་འདི་ལྟར་བསམ་སྟེ། ད་རང་གི་སྤྱི་བོ་ལ་འོ་ཡ་དྲིན་ཅན་རྩ་བའི་བླ་མ་དེ་གསོལ་བཏབ་བྱས། འོ་ད་སྒོམ་བཞིན་པའི་ངང་ནས་ཨ་ནི་ག་རེ་འདུག་ཟེར། རེད་བ། འདི་ལྟར་བསམ་སྟེ། འོ་ན་སེམས་ཅན་ཐམས་ཅད་བདག་གི་གཉེན་ཡིན་པའི་རྒྱུ་མཚན་ཇི་ལྟར་ཡིན་ཞེ་ན། འོ་ཡ། ད་སེམས་ཅན་ཐམས་ཅད་རང་གི་གཉེན་རེད་ཟེར་ལ། ད་གཉེན་ཡིན་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། འཁོར་བ་ཐོག་མ་མེད་པ་ནས་བདག་གི་སྐྱེ་བ་ལ་ཡང་ཐོག་མ་མེད་དེ། སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་དེ་ཡུལ་ཕྱོགས་དང་ས་ཕྱོགས་འདིར་མ་སྐྱེས་བྱ་བ་གཅིག་ཀྱང་མེད། སྐྱེས་པ་ལ་གྲངས་ཀྱིས་མི་ཆོད་ཟེར། འོ་ཡ། ད་སེམས་ཅན་ཐམས་ཅད་ཨ་ནི་ག་རེ་རང་གི་གཉེན་རེད་ཟེར་ལབ་ཡོད་རོགས་ག་ན། འོ་ད་གཉེན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འོ་ད་རང་གི་སྐྱེ་བ་ལ་ཐོག་མ་ཡོད་མ་རེད། སེམས་ཅན་གཞན་གྱི་སྐྱེ་བ་ལ་ཐོག་མ་ཡོད་མ་རེད་ཟེར་བ། ད་དེ་ལ་ཨ་ནི་དུས་སུ་འགྲོ་འོ་དུས་ཙམ་པ་ལས་དཔེར་ན་དང་པོ་དུ་བསམ་གཏོང་ཡོད་ན་དུས་སུ་ལོ་ཆ་བདེ་བ་རེད་རོ། ཨ་ནི་ང་ཚོས་རོ་ཁ་སང་ད་ཉི་མ་གཅིག་གི་སྔོན་ལ་རོ་ཁ་སང་ཨ་ནི་ག་བྱ་བ་འདི་འདྲ་ཞིག་བྱས་བསམ་ན། འོ་ད་དེ་རིང་དྲན་འོང་དོ། འོ་བསམ་པ་དེ་དེ་རིང་དྲན་འོང་དོ། འོ་ད་དྲན་འོང་དོ། ཨ་ནི་དེ་ག་ནང་བཞིན་སྤུ་གུ་ཆུང་ཆུང་གི་གནས་སྐབས་སུ་བྱིས་པའི་དུས་ཀྱི་གནས་ཚུལ་དེ་ཚོ་ང་ད་ལྟ་ང་ཚོ་དྲན་འོང་དོ། འོ་ད་དེ་རིང་དྲན་གི་ཡོད་པ་སོང་ཙང་ཨ་ནི་ག་རེ། དེ་རིང་གི་རིག་པ་འདི་ཁ་སང་གི་རིག་པ་སྔ་མ། འོ་ད་ལྟ་ང་ཚོ་གི་རིག་པ་འདི་སྤུ་གུ་ཆུང་ཆུང་གི་གནས་སྐབས་སུ་རིག་པ་སྔ་མ། འོ་དུས་སུ་ད་ག་རིག་པ་སྔ་མ་དུས་སུ་རྒྱུན་ནས་མ་མཐུད་ནས་སླེབས་ཡོད་རོགས་གང་ལྟར། འོ་ཡ་དེ་རོ། རིག་པ་འདི་རིག་པ་སྔ་མ་ནང་གི་རྒྱུན་ཡིན་པ་དེ། འོ་ད་དེ་འདྲ་གི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། རོ་ཁ་སང་གི་ང་ཚོའི་ལས་ཀ་བྱས་དེ་ཡ་ད་དེ་རིང་དྲན་དེ་ཡ་དེ་དེ་རིང་གི་རིག་པ་དེ་ཨ་ནི་ག་རེ་དེ་གི་རྒྱུན་དེ་ཡ་དེ་ན་ཁ་སང་གི་རིག་པ་ལ་ཐུག་འགྲོ་ཡོད་རོགས། འོ་ད་དེ་འདྲ་གི་ཆ་ནས་ཨ་ནི་ག་རེ་ཁ་སང་བྱས་པ་དེ་རིང་དྲན་དེ་ཡོད་རོགས། འོ་ད་དེ་ནང་བཞིན་བྱས་ད་ལྟ་ང་ཚོ་ཡང་ལོ་རྒན་པའི་གནས་སྐབས་སུ་ཨ་ནི་ག་ཆུང་ཆུང་གི་གནས་སྐབས་སུ་སྤུ་གུ་ཆུང་ཆུང་གནས་སྐབས་སུ་ཨ་ནི་ག་འདྲ་བྱས་པ་ཚོ་དྲན་དེ་ཡ་དེ་སྤུ་གུ་ཆུང་ཆུང་གནས་སྐབས་ཀྱི་རིག་པ་གི་རྒྱུན་དུ་ཐུག་སེ་ང་ཚོ་ཡ་ད་སེ་ཡ་རྒྱུན་མཐུད་ནས་ཨ་ནི་ད་ལྟ་ང་ཚོ་གི་རྒྱུད་ལ་ག་ད་ རྒྱུན་མཐུད་ནས་ཡོང་བསྡད་ཡོད་རེད་བ། འོ་ད་དེ་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ། འོ་ཡ་ད་ལྟ་གི་རིག་པ་ཚོ་ཨ་ནི་རིག་པ་སྔ་མ་གི་ཨ་ནི་སུ་རྒྱུན་ཡིན་པ་དེ་འོ་ད་དེ་འདྲ་གི་ཐོག་ནས་ཧ་གོ་ཐུབ་ཡོད་རེད། ད་དེ་ནང་དེ་དེ་འདྲ་བྱས་ནས་འགྲོ་འོང་དུས་ད་ང་ད། འོ་ཡ། དེ་བཞིན་དུ་ཨ་ནི་ག་རེ་སྤུ་གུ་པ། ཨ་མ་ཁོག་པ་ནས་མར་སྐྱེས་མ་ཐག་པ་བྱིས་པ་དང་ཨ་ནི་ག་རེ་བ་ཕྱུགས་ཀྱི་པགས་པ་དེ་འདྲ་ཡོད་རེད། པགས་པ་བཙལ་མ་ཐག་པ་དེ་ཚོ་གང་ག་ཨ་ནི་གི་དེ་ཚོ་ལས་གཞན་པ་གི་བསླབ་མི་དགོས་པའི་ཐོག་ནས་ཁོ་གཅིག་ཨ་མ་གི་ནུ་ཞོ་དེ་འཐུང་ཤེས་གི་འདུག་ནུ་ཞོ་འཐུང་བ་དེ་ཨ་ནི་ག་རེ། འོ་ད་ནུ་ཞོ་འཐུང་བའི་རྩོལ་བ་བྱས་བསྡད་ཡ་དེ་ཨ་ནི་ག་རེ། ཅེས་ངང་ངང་ཤུགས་ཤུགས་ཀྱི་ཐོག་ནས་ཁོ་ནུ་ཞོ་འཐུང་བ་དེ་བྱེད་ཤེས་བསྡད་ཡ་དེ། སྔོན་གོམས་པའི་དབང་གིས་ཡོང་དགོས་རེད་ཟེར་བ། སྔོན་གོམས་པའི་དབང་གིས་ཡོང་རེད། དེ་ཡིན་དུས་ག་རེ། ད་སྔོན་གོམས་པ་ལ་ཨ་ནི་ག་རེ་མར་སྐྱེས་མ་ཐག་གི་སྤུ་གུ་དེ་དང་། བེའུ་དེ་བཙས་མ་ཐག་གི་སྤུ་གུ་དེ་འོ་མ་འཐུང་བ་ལ་ཕར་གང་ལྟར་ཅིག་བསླབ་མི་དགོས་པའི་ཐོག་ནས་དེ་ཤེས་བསྡད་ཡ་དེ་སྔར་གོམས་པའི་དབང་གིས་ཡིན་ཟེར་ན། ད་ག་རེ་སྔར་གོམས་ཡ་དེ་ག་རེ་ཁོ་རང་གི་སྐྱེ་བ་སྔ་མ་ནས་ཀྱི་རེད་བ། འོ་ད་དེ་འདྲ་ཅིག་གོམས་པ་ལ་ཡང་ན་མ་དེ་གཞན་ཡག་ས་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལས་ད་བཙས་མ་ཐག་གི་ཨ་ནི་ག་རེ་བྱིས་པ་དེ་ཚོ་གི་རིག་པ་དེ་ཡང་ཨ་ནི་ག་རེ་ཁོ་རང་གི་རྒྱུད་འདྲ་ཞིག་ད་སྐྱེ་བ་སྔ་མ་གི་རིག་པ་ལ་ཐུག་འགྲོ་ཡོད་རེད། ད་སྐྱེ་བ་སྔ་མ་གི་རིག་པ་དེ་ཡང་དེ་ནས་ཡར་ཡར་བསྡད་ན་ཨ་ནི་ཁོ་རང་གི་རིག་པ་སྔ་མ་དེ་ནས་རིག་པ་སྔ་མ་དེ་ནས་རིག་པ་སྔ་མ་ཟེར་ནས་གང་ལྟར་ཀྱང་རང་གི་རིག་པ་དེ་ལ་སེམས་དེ་ལ་ཨ་ནི་ག་རེ་ཡར་ཐོག་མ་མེད་པ། སེམས་ཅན་གཞན་གྱི་ཨ་ནི་ག་རེ་སེམས་དེ་ལ་ཡང་ཐོག་མ་མེད་པ། འོ་ད་དེ་འདྲའི་གི་ཐོག་ནས་རིག་པ་གི་ཐོག་ནས་ཨ་ནི་ག་རེ། འོ་ད་རང་གི་སྐྱེ་བ་ལ་ཐོག་མ་མེད་པ་དང་སེམས་ཅན་གཞན་གྱི་སྐྱེ་བ་ལ་ཐོག་མ་མེད་པ། འོ་ད་དེ་འདྲའི་གི་རིག་པ་གི་ཐོག་ནས་ཨ་ནི་ག་རེ། ག་ད། རང་གི་སྐྱེ་བ་ལ་ཐོག་མ་མེད་པ་དང་གཞན་སེམས་ཅན་གྱི་སྐྱེ་བ་ལ་ཐོག་མ་མེད་པ། ད་སྐྱེ་བ་ལ་ཐོག་མ་མེད་ཟེར་ན་ཨ་ནི་ག་རེ། ད་སྐྱེ་བ་རེ་གླེང་འོང་དུས་ཙམ་པ་ལ་ད་སྔ་ཤེས་དང་དགོངས་ཤེས་དེ་འདྲ་ཡིན་ན་རང་གི་མ་རེད་དགོས་ཀྱི་ཡོད་རེད། སྐྱེ་བ་གཅིག་ཀྱང་མེད་བསྡད་མཁན། ལུང་པ་འདི་འདྲ་ནང་ན་ཨ་ནི་ག་རེ་སྐྱེ་བ་ལེན་མ་མྱོང་ཟེར་བ་དེ་འདྲ་མེད་བསྡད་མཁན། འོ་ཡ། ཀྱིས་མ་བྱས་པ་ལ་གྲངས་ཀྱིས་མི་ཆོད། འོ་ཡ། དེ་ནི་ག་རེ་སྐྱེ་བ་ལེན་པ་ལ་གྲངས་ཀྱིས་མི་ཆོད་པ། འོ་དེ་འདྲ་བསམ་བློ་གཏོང་འོང་དུས་ཙམ་པ་ལ། འོ་ད་སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་བསྡད་འདུག་དེ་ཡིན་དུས་མ་མ་བྱས་ཀྱི་སེམས་ཅན་གཅིག་ཀྱང་མི་འདུག་ཟེར་ལབ་ནི་རེད། འོ་ད་དེ་འདྲ་གི་ཐོག་ནས་མ་བྱས་དེ་དགོངས་འོང་དུས་ཙམ་པ་ལ། འོ་ད་དེ་འདྲ་གི་ཐོག་ནས་ད་སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་པ་སྒྲུབ་བྱེད་ཀྱི་རིགས་པ་རྒྱུ་མཚན་བསམ་བློ་བཏང་བྱས། འོ་ད་དེ་འདྲ་དགོངས་དགོས་རེད། ཨ་ཡ། ད་འདི་རང་ནང་ལ་རོ། འོ་ད་དུ་སུ་འདུག་འདི་རང་ནང་ལ། འོ་ན་སེམས་ཅན་ཐམས་ཅད་བདག་གི་གཉེན་ཡིན་པའི་རྒྱུ་མཚན་ཇི་ལྟར་ཡིན་ཞེ་ན་ཟེར། འཁོར་བ་ཐོག་མ་མེད་པ་ནས་བདག་གི་སྐྱེ་བ་ལ་ཡང་ཐོག་མ་མེད་ཅིང་ཟེར། ད་སེམས་ཅན་ཐམས་ཅད་ཨ་ནི་རང་གི་གཉེན་རེད་ཟེར་ལ། ད་དུ་ད་དེ་གང་ལས་རོ། བཏང་སྙོམས་ག་སུ་དགོངས་དེ་རོ། འོ་ད་སེམས་ཅན་ཐམས་ཅད་གཉེན་ཡིན་ན་གཉེན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གཉེན་ཡིན་པའི་རྒྱུ་མཚན་དེ་རང་གི་འཁོར་བ་རོ། འོ་ད་ཐོག་མ་མེད་པ་རེད། ད་རང་རོ་འཁོར་བ་ཐོག་མ་མེད་པ་ནས་བདག་གི་སྐྱེ་བ་ལ་ཡང་ཐོག་མ་མེད་ཟེར་བ། འོ་ད་ཀྱི་འཁོར་བ་ཐོག་མ་མེད་པ་ནས་བདག་གི་སྐྱེ་བ་ལ་ཐོག་མ་ཡོད་མ་རེད། འོ་ད་ཐོག་མ་མེད་དུས་ཙམ་པ་ལ་ད་སྐྱེ་བ་གཅིག་ནས་གཅིག་ཏུ་བརྒྱུད་ནས་རོ། འོ་ད་དུ་ས་སྐྱེ་བ་གང་ད་ཀྱི་གྲངས་མེད་པ་དུ་སུ་ལེན་དགོས་ཀྱི་རེད། རྒྱུ་དེ་ཡུལ་ཕྱོགས་དང་ས་ཕྱོགས་འདིར་མ་སྐྱེས་བྱ་བ་གཅིག་ཀྱང་མེད། འོ་ད་ལུང་པ་འདི་འདྲ་ཅིག་ལ་སྐྱེས་མ་མྱོང་ས་དེ་འདྲ་དང་ས་ཆ་འདི་འདྲ་ཅིག་ལ་སྐྱེས་མ་མྱོང་ས། འོ་ད་དེ་ནི་ཁྱོན་ནས་མེད་པ་བྱས། འོ་ད་ནི་ག་རེ་ཡུལ་ཕྱོགས་དང་ས་ཕྱོགས་ཚང་མ་ལ་ནི་ག་རེ་སྐྱེ་བ་ལེན་མྱོང་དེ་རེད། དེ་སྐྱེ་བ་ལེན་མྱོང་པ་ཙམ་དུ་མ་ཟད་སྐྱེས་པ་ལ་གྲངས་ཀྱིས་མི་ཆོད་དོ། ད་ཡུལ་ཕྱོགས་དང་ས་ཕྱོགས་རེ་རེ་ལ་ཡང་ནི་སྐྱེ་བ་རེ་རེ་སྐྱེ་བ་ལེན་པ་ལ་གྲངས་ཀྱིས་མི་ཆོད་པ་རེད་བ། འོ་ད་དེ་ནི་ཆགས་བསྡད་ཡོད་རེད། རང་གི་སྐྱེ་བ་འདི་ལ་ད། འོ་ད་སེམས་ཅན་འདི་ཡི་ལུས་མ་བླངས་བྱ་བ་གཅིག་ཀྱང་མེད། ད་སེམས་ཅན་འདི་འདྲ་གཅིག་གི་ལུས་རྟེན་ལེན་མ་མྱོང་ཟེར་ཡ་གཅིག་ཀྱང་མེད་པ། ད་གང་ལྟར་འོ་ད་སེམས་ཅན་གྱི་རིགས་ག་འདྲ་ཅིག་ཡིན་པ་ན་འོ་ད་དེ་འདྲ་གི་ལུས་རྟེན་གཅིག་ཀྱང་དེ་འདྲ་གི་ཨ་ནི་ལུས་མ་བླངས་བྱ་བ་ལེན་མ་མྱོང་བྱ་བ་གཅིག་ཀྱང་མེད་པ། དེ་འདྲ་ཚང་མ་གི་བྱ་བ་ལེན་མྱོང་དེ་རེད། འོ་ད་ལེན་མྱོང་བ་ཙམ་དུ་མ་ཟད་དེ་འདྲ་ལེན་པ་ལ་གྲངས་ཀྱིས་མི་ཆོད་པ་རེད་བ། འོ་བྱེད་པ་ལ་གྲངས་ཀྱིས་མི་ཆོད། སེམས་ཅན་རེ་རེས་ཀྱང་མི་ཡི་རྟེན་ལ་བདག་གིས་མ་མ་བྱས་བྱ་བ་གཅིག་ཀྱང་མེད། འོ་ད་སེམས་ཅན་རེ་རེ་གིས་ཡང་ཨ་ནི་ག་རེ་འོ་ད་མི་ཡི་རྟེན་ལ་སོ་སོ་གིས་མ་བྱས་མ་མྱོང་བ་བྱས་མ་མྱོང་བྱ་བ་དེ་འདྲ་གཅིག་ཀྱང་མེད་པ་དེ་འདྲ་བྱས་མྱོང་དེ་རེད། འོ་ད་བྱས་པ་ཙམ་དུ་མ་ཟད་བྱས་པ་ལ་གྲངས་ཀྱིས་མི་ཆོད་པ་དེ་འདྲ། འོ་ད་སེམས་ཅན་གཅིག་གིས་རང་གིས་མ་བྱས་པ་དེ་ལ་གྲངས་མེད་པ་དེ་འདྲ་བྱས་ཚར་རེད། ད་དུང་ཡིན་ན་ཡང་དེ་ནི་ག་རེ་འོ་ད་ད་དུང་ཡང་བྱེད་པར་འགྱུར་རོ། ད་མ་འོངས་པ་ན་ད་ལྟ་ད་འཁོར་བ་ལས་མ་གྲོལ་ཡི་བར་དུ་ལ་འཁོར་བ་ནས་སྐྱེ་དགོས་པ་སོང་ཙང་ཨ་ནི་ག་རེ་འོ་ད་མ་འོངས་པ་ལ་ཡང་ད་དུང་ཡིན་ན་ཡང་ཨ་ནི་ག་རེ་དོན་སུ་ཨ་ནི་ག་རེ་མ་ཨ་ནི་ག་རེ་འོ་ད་དེ་ནི་ག་རེ་གྲངས་མེད་པ་དེ་འདྲ་བྱེད་པར་འགྱུར་བ་རེད། དེ་འདྲ་ཡིན་དུས་ག་རེ། དེས་ན་དྲིན་གྱིས་བསྐྱངས་པའི་མ་གཅིག་ཀྱང་གཅིག་ཀྱང་ཡིན་སྙམ་དུ་བསམ། འོ་ད་དེ་འདྲ་ཡིན་དུས་ད་གང་སེམས་ཅན་ཐམས་ཅད་ཨ་ནི་ག་རེ་འོ་ད་དེ་ག་རང་ལ་ཨ་ནི་དྲིན་གྱིས་བསྐྱངས་བསྡད་ཀྱི་མ། འོ་ད་བྱེད་མ་མྱོང་མཁན་འོ་ད་དེ་འདྲ་རྩ་ནས་མེད་པ་སོང་ཙང་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་འོ་ད་དུ་སུ་རེད་འདུག་བསམ་ན་འོ་ད་དུ་སུ་དགོངས་དགོས་རེད་གསུང་གི་ཡོད་རེད། འོ་ཡ། ད་ནི་ག་རེ་ད་སེམས་ཅན་ཐམས་ཅད་རང་གི་མ་རེད་ཟེར་དུ་སུ་དགོངས་འདུག་བསམ་པ་ལས་ད་འདི་འདྲ་ དེ་ནི་ད་ནི་རང་གི་མ་ཡིན་བསམ་ནས་སྒོམ་དུས་ཙམ་པ་ལ་ད་སེམས་ནང་ལ་དོགས་པ་རྣམ་རྟོག་དེ་འདྲ་སྐྱེ་འོང་རེད་གསུངས་རེད། དཔེར་ན་རང་རྣམ་རྟོག་ག་རེ་སྐྱེ་བ་ཟེར་ན། འོ་ན་སེམས་ཅན་ལ་གྲངས་མེད་པའི་སེམས་ཅན་ཐམས་ཅད་རང་བདག་གི་མ་མ་ཡིན་ནོ་སྙམ་ན། ད་སེམས་ཅན་ལ་གྲངས་ཀ་ཡོད་མ་རེད་བ། སེམས་ཅན་གྲངས་མེད་རེད་དེ་ཡིན་དུས། འོ་ད་དེ་ག་གྲངས་མེད་ཡིན་པ་སོང་ཙང་ཨ་ནི་ག་རེ་སེམས་ཅན་ཐམས་ཅད་རང་གི་མ་གྱུར་ཏེ་ག་ནས་ཆགས་ཀྱི་རེད་བསམ་བསམ་གྱི་དེ་འདྲའི་དོགས་པ་སླེབས་ཀྱི་རེད་ཟེར། མ་མ་ཡིན་པ་རེད་བ། སེམས་ཅན་ཐམས་ཅད་རང་གི་སེམས་ཅན་ཐམས་ཅད་རང་བདག་མ་མ་ཡིན་ནོ་སྙམ་ན་ཟེར་རོ། སེམས་ཅན་ལ་གྲངས་མེད་པ་སོང་ཙང་ཨ་ནི་སེམས་ཅན་ཐམས་ཅད་ངའི་མ་ག་ནས་ཆགས་ས་མ་རེད་ཤེས་ཟེར་དུས་ད་རྣམ་རྟོག་དེ་ག་ནས་བཀག་དགོས་ཟེར་ན། ད་སེམས་ཅན་ལ་གྲངས་མེད་པའི་རྒྱུ་མཚན་གྱིས་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་མ་ཡིན་པ་དེ་ནི་ཆགས་ཀྱི་མ་རེད་ཟེར། ག་ཟེར་ན་སེམས་ཅན་ལ་གྲངས་མེད་པ་ནང་བཞིན་གྱིས་ཨ་ནི་ག་རེ། འོ་ཡ་བདག་གི་རོ། སེམས་ཅན་ལ་གྲངས་མེད་པ་ནང་བཞིན་གྱི་བདག་གི་སྐྱེ་བ་སོ་སོ་གི་སྐྱེ་བ་དེ་ལ་ཡང་གྲངས་མེད་པ་རེད་དེ་རེད། དེ་ཡིན་དུས་ག་རེ་འོ་སེམས་ཅན་གྲངས་མེད་ཀྱི་མེད་ཟེར་ན་ཨ་ནི་ག་རེ་སེམས་ཅན་བདག་གི་མ་ཡིན་ཆོག་གི་རེད་ཟེར་ན་རེད་བ། ད་གིན་ཁོ་རང་གི་དོགས་པ་ནི་ག་ལས་སོང་། སེམས་ཅན་གྲངས་མེད་ཡིན་པ་སོང་ཙང་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་རེད་གི་མ་རེད་བསམ་དྲན་རེད་བ། སེམས་ཅན་གྲངས་མེད་ཡིན་པ་ནང་བཞིན་ཨ་ནི་ག་རེ་བདག་གི་སྐྱེ་བ་ལ་ཡང་གྲངས་མེད་རེད་གི་རེད། དེ་ཡིན་དུས་ག་རེ་འོ་ད་གྲངས་མེད་པའི་རྒྱུ་མཚན་གྱི་ཐོག་ནས་མ་མ་ཡིན་པ་ཆགས་འགྲོ་གི་མི་འདུག་བསམ་ན་འོ་ད་དེ་འདྲ་གི་དོགས་པ་དང་རྣམ་རྟོག་བྱུང་སོང་ན་འོ་ད་དེ་འདྲ་གི་རྣམ་རྟོག་སེལ་དགོས་ཀྱི་ཡོད་རེད་བསམ་ན་འོ་ད་དེ་གསུངས་ཡོད་རེད། ད་ཡང་ག་རེ་ཡང་རྣམ་རྟོག་དེ་འདྲ་བཤད་འོང་རེད་ཟེར། ཨ་ཡ། གལ་ཏེ་བདག་དང་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པས་བདག་གི་མ་མ་ཡིན་ནོ་ཟེར། འོ་ད་ནི་ག་སེམས་ཅན་ཐམས་ཅད་མ་རང་གི་མ་ག་འདྲ་ཟེར་རེད་བསམ་པ་ད་སེམས་ཅན་ཐམས་ཅད་རང་གི་མ་ཡིན་ན་ཨ་ནི་མ་ཡིན་པ་ངོ་ཤེས་དགོས་ན་སེམས་ཅན་ཐམས་ཅད་དང་ངེད་ཀྱི་ཨ་ནི་སེམས་ཅན་ཐམས་ཅད་ཕན་ཚུན་ངོ་མི་ཤེས་པ་ཨ་ནི་ག་རེ་སེམས་ཅན་མང་པོ་ར་དེ་ཡིན་དུས་ག་རེ་སེམས་ཅན་ཐམས་ཅད་རང་གི་མ་རེད་ཤེས་ས་མ་རེད་བསམ་ན་འོ་ད་དེ་འདྲ་གི་ཡང་དོགས་པ་སླེབས་ཡོང་གི་རེད་གསུངས་ཡོད་རེད། དེ་འདྲ་དོགས་པ་སླེབས་སོང་ན་དེ་ནི་ག་རེ། བདག་དང་སེམས་ཅན་ཕན་ཚུན་ངོ་མི་ཤེས་པ་འོ་དེ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ག་རེ་རང་གི་མ་མ་ཡིན་པ་ཆགས་ཀྱི་མ་རེད་ཟེར། འོ་དེ་མི་ཆགས་ག་རེ་ན། ཚེ་འདི་གི་མ་དང་བུ་གཉིས་པོ་དེ་ཕན་ཚུན་ངོ་མི་ཤེས་པ་དེ་འདྲ་མང་པོ་ཡོད་རེད་ཟེར། ངོ་མི་ཤེས་པའི་རྒྱུ་མཚན་གྱི་ཐོག་ནས་རང་གི་མ་མ་ཡིན་པ་ཆགས་ཀྱི་མ་རེད་ཟེར་ན་འོ་ད་དེ་འདྲ་གི་ཐོག་ནས་ཡང་རྣམ་རྟོག་དེ་སེལ་བྱས་འོ་ད་དུ་ཟེར། གང་ལྟར་ཀྱང་ད་སེམས་ཅན་ཐམས་ཅད་རང་གི་མ་ཡིན་བསམ་ནས་སྒོམ་དུས་ཙམ་པ་ལ་ད་ག་ད་དེ་བར་དུ་རྣམ་རྟོག་ངན་པ་དེ་འདྲ་མང་པོ་སྐྱེ་ཡོང་གི་རེད། འོ་རྣམ་རྟོག་སྐྱེ་བ་དེ་ད་རྣམ་རྟོག་དེ་རེ་རེ་གི་ནི་པ་ད་འདུག་སེ་བ་སེལ་ཡག་གི་འོ་ད་དེ་གསུང་གི་རེད། ཨ་ཡ། ད་ཡང་ག་རེ་ཡང་དོགས་པ་འདི་འདྲ་སླེབས་རེད་ཟེར། སེམས་ཅན་ཐམས་ཅད་རེད་བ། གཞན་ཡང་སེམས་ཅན་ཐམས་ཅད་བདག་གི་ཚེ་རབས་སྔ་མའི་མ་ཡིན་ཀྱང་འདས་ཟིན་པའི་མ་ཡིན་པ་མི་འཐད་དོ་སྙམ་ན། འོ་ད་སེམས་ཅན་དེ་ཚོ། སེམས་ཅན་ཐམས་ཅད་བདག་གི་ཚེ་རབས་སྔ་མ་སྐྱེ་བ་སྔ་མ་རྣམས་སུ་མ་ཡིན་པ་ཡིན་ན་ཡང་ད་དེ་ཚོ་ང་འདས་ཚར་བ་ཟེར། འདས་ཟིན་པ་ཟེར་ན་ཨ་ནི་ག་རེ་ངའི་མ་རེད་གི་མ་རེད་བསམ་པ་འོ་ད་དེ་འདྲ་གི་དོགས་པ་སླེབས་གི་རེད་ཟེར། མ་ཡིན་པ་མི་འཐད་དོ་སྙམ་ན། ད་འོ་ན་ཨ་ནི་ག་རེ་ཁ་སང་གི་དུས་ཀྱི་མ་དེ་དེ་རིང་གི་དུས་སུ་འདས་ཟིན་པའི་མ་མ་ཡིན་པར་མི་འགྱུར་ཏེ་ཟེར་ན། འོ་ད་དེ་ལ་ན་ཁ་སང་གི་ཨ་ནི་ག་དུས་ཀྱི་ཨ་མ་དེ་དེ་རིང་གི་དུས་སུ་འདས་ཚར་བ་དེ་ཡིན་ནི་ད་དེ་འདྲ་གི་འདས་ཚར་བའི་རྒྱུ་མཚན་གྱི་ཐོག་ནས་རང་གི་མ་མ་ཡིན་པ་རྒྱུ་མཚན་དེ་བཀོད་ཐུབ་ཀྱི་མ་རེད། གལ་སྲིད་དེར་བཀོད་དགོས་ན་ཁ་སང་གི་དུས་ཀྱི་ཨ་མ་དེ་ད་དེ་རིང་གི་དུས་སུ་འདས་ཚར་བ་དེ་ཡིན་ནི་ཁ་སང་གི་ཨ་མ་དེ་ངའི་ཨ་མ་མ་ཡིན་ཟེར་ལབ་དགོས་རེད་དེ། དེ་ལབ་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས་ག་རེ་དེས་ན་ཁ་སང་གི་དུས་ཀྱི་མ་དང་། དེ་རིང་གི་དུས་ཀྱི་མ་གཉིས་མ་ཡིན་པ་ལ་ཡང་ཁྱད་པར་མེད། དེ་ཡིན་དུས་ག་ཁ་སང་གི་དུས་ཀྱི་ཨ་མ་དང་དེ་རིང་གི་དུས་ཀྱི་ཨ་མ་གཉིས་པོ་དེ་རང་གི་མ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་འདུག་ཨ། མ་ཡིན་པ་ལ་ཁྱད་པར་མེད། མ་ཡིན་པ་ལ་ཁྱད་པར་མེད་པ་ཙམ་དུ་མ་ཟད་དྲིན་གྱིས་བསྐྱངས་པ་ལའང་ཁྱད་པར་མེད་པ་རེད་ཟེར་བ་ད་དེ་དཔེ་ལ་བཞག་ནས་རེད་བ། འོ་དེ་ནང་བཞིན་བྱས་ནས་ནི། ཚེ་རབས་སྔ་མའི་མ་དང་སྐྱེ་བ་སྔ་མ་གི་མ་དང་ཚེ་འདིའི་མ་གཉིས་པོ་དེ་ཡང་མ་ཡིན་པ་ལ་ཁྱད་པར་ཡོད་མ་རེད། དྲིན་གྱིས་བསྐྱངས་པ་ལ་ཁྱད་པར་མེད་བསམ་ནས་འོ་ད་དེ་འདྲའི་བསམ་བློ་བཏང་བྱས་ནི་སེམས་ཅན་ཐམས་ཅད་ཨ་ནི་ག་བདག་གི་མ་སྐྱེས་ནས་ཀྱང་འོ་ད་ཡིན་སྙམ་པ་ཟེར་ནས་འོ་ད་དུས་སུ་དགོངས་ཀྱི་རེད་གསུངས་ཡོད་རེད། འོ་ཡ་ད་འདིར་ད་ནི་རོ། མ་ཤེས་ཀྱི་རོ། འོ་ད་མ་ཤེས་ཀྱི་བློ་སྦྱང་དུ་སྦྱང་དགོས་རེད། དེ་ལྟར་མ་རྒྱུ་འབྲས་མན་ངག་བདུན་ནི་མ་ཤེས་ཀྱི་བློ་དེ་རྟོགས་པ་དེ་སྐྱེ་ཁག་ཤོས་ཡིན་གསུངས་ཡོད། ད་ལམ་རིམ་ནང་ལ་རྟོགས་པ་སྐྱེ་ཁག་ཤོས་ན་དེ་མ་ཤེས་དང་གཅིག་བཤད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། འོ་ད་དེ་གཉིས་རྟོགས་པ་སྐྱེ་ཁག་ཤོས་ཡིན་གསུངས་ཡོད། ད་རྟོགས་པ་སྐྱེ་ཁག་ཤོས་རེད་དེ། ད་མ་ཤེས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ཚར་སོང་ན་ད་དེའི་རྗེས་སུ་ལ་དྲིན་དྲན་དང་དྲིན་གཟོ་དང་ཡིད་འོང་གི་བྱམས་པ་ཚོ་ད་ཞེ་དྲག་མི་དགོས་པའི་ཐོག་ནས་ཨ་ནི་ག་རེ་མགྱོགས་པ་མགྱོགས་པ་སྐྱེ་ཡོང་གི་རེད་གསུངས་རེད། དེ་ཡིན་དུས་ག་རེ་མ་ཤེས་ཀྱི་རྟོགས་པ་དེ་སྐྱེ་ཁག་ཤོས་རེད། དེ་ཡིན་ནའང་ད་དེ་ལས་ཕར་གྱི་འབད་བརྩོན་བྱས་ཚོགས་བསགས་སྒྲིབ་པ་སྦྱང་བྱས་ན་རེད་བ། འོ་ད་དེ་བྱེད་དགོས་རེད་གསུངས་པ་རེད། རེད་བ། མ་ཤེས་འདི་རྒྱུད་ལ་སྐྱེ། འོ་ད་ཤིན་ཏུ་དཀའ་བ་ཅིག་རེད། དེ་ཡིན་ན་ཡང་ཁོ་མ་ཤེས་ཀྱི་རྟོགས་པ་དེ་རྒྱུད་ལ་སྐྱེ་མ་ཐུབ་ན་ནི་ག་རེ་འོ་དེ་ནི་ག་རེ་དྲིན་དྲན་དང་དྲིན་གཟོ་རྟོགས་པ་སྐྱེ་ཡ་ཡོད་མ་རེད། དེ་ཡིན་དུས་ད་མ་ཤེས་ཀྱི་རྟོགས་པ་སྐྱེ་ཡ་ཆེད་དུ་ལ་ཚོགས་བསགས་སྒྲིབ་པ་སྦྱང་བྱས་ན་འོ་དེ་ནི་ག་རེ་འབད་བརྩོན་བྱེད་དགོས་རེད་གསུངས་ཡོད་རེད། འོ་ཡ། འོ་ད་དེ་བྱས་ནས་ད་བར་གྱི་དུས་ཚོད་དེ་རེད་བ། མ་ཤེས་ཟེར་བ། འོ་ཡ། ད་རྒྱུ་འབྲས་མན་ངག་བདུན་ཡིན་ནམ་ད་དེ་རིང་ང་ཚོའི་རེད་བ། བཏང་སྙོམས་དང་མ་ཤེས་སྒོམ་གསུམ་འོ་གཉིས་འདུག་འགྲོ་སོང་། འོ་བཏང་སྙོམས་དང་མ་ཤེས་སྒོམ་གསུམ་གཉིས་བཤད། ད་མ་ཤེས་དེ། ད་མ་ཤེས་དེ་སྒོམ་པ་ལ་ཨ་ལས་སྔོན་ལས་རེད་བ། གི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་དང་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་ཡོད་པ་དེ་ཡིད་ཆེས་ཡོད་པ་དང་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་ལ་ཨ་ནི་ག་གོ་བ་ཆགས་ཨ་ཤེས་འོ་ད་དེ་ཅིག་དགོས་ཀྱི་འདུག་མ་དེ་མེད་སོང་ད། སང་ཉིན་གནངས་ཉིན་མ་འགྲོ་ད་ད་ག་ལེ་ཁ་བ་ར་འདུག་འོ་དེ་ནི་ག་རེ། ད་འདི་ག་ཐོག་ལས་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ཚོ་ལ་དཔེ་གོ་ཡ་རེད། དེ་ནི་ག་རེ། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་རིགས་པ་མི་འདྲ་བ་འདུག་སེ་ལྔ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་ནའང་ད་དེ་ནང་ནས་ཨ་ནི་ག་རེ་རིགས་པ་ད་གང་དག་ཅིག་ག་ལ་འོ་རེད། ཟབ་ཤོས་ལག་མ་ལ་རིགས་པ་ཟབ་ཤོས་ན་དེ། རྣམ་འགྲེལ་ལེའུ་གཉིས་པ་ནང་ལ་གསུངས་བསྡད་མཁན་གྱི་རེད་བ། གང་དག་འོ་ད་གང་དག་སྐྱེ་བ་ཡོངས་སུ་ལེན་པ་ན་ཟེར་ན་འོ་ད་གང་དག་རང་གི་རིགས་འདྲ་ལ་རོ། རང་གི་རིགས་འདྲ་མངོན་སུམ་གྱི་ཐོག་ནས་འོ་ད་སྐྱེ་བ་སྔ་མ་སྒྲུབ་པ་དེ་རིགས་པ་ཟབ་ཤོས་དེ་ན་རོ། རིགས་འདྲ་མངོན་སུམ་ཉེར་ལེན་མངོན་སུམ་གོམས་པ་མངོན་སུམ་ཟེར་ད་འོ་ད་དེ་འདྲའི་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་དེ་ལ་རིགས་པ་མི་འདྲ་ལྔ་ལྔ་གསུངས་ཀྱི་ཡོད་རེད་དེ། འོ་ད་རིགས་འདྲ་སྔ་མ་མངོན་སུམ་དེ་གི་ཐོག་ནས་རིགས་པ་དེ་གཙོ་བོ་བྱས་ནས་འོ་ད་དུ་སུ་འགྲོ་གི་ཡོད་རེད། ད་རིགས་འདྲ་སྔ་མ་མངོན་སུམ་ལ་དེ་ཙམ་མ་རེད། ད་ཡི་གོང་ལ་ཞུ་བ་ནང་བཞིན་རོ། ད་ལྟ་ང་ཚོས་ཚེ་དེ་རོ། དེ་རིང་གི་རིག་པ་འདི་ཁ་སང་གི་རིག་པ་ལ་རིག་པ་དེ་གི་རྒྱུན་ཡིན་པ། ཁ་སང་གི་རིག་པ་ལ་བརྟེན་ནས་མར་བྱུང་བསྡད་མཁན། ཁ་སང་གི་རིག་པ་དེ་ཁ་སང་ཁ་ཉིན་ག་དུས་སུ་ཡ་ཡ་ཞིག་དེ་ཨ་ནི་ག་རེ། ཡ་སྤུ་གུ་ཆུང་ཆུང་གི་རིག་པ་ལ་ཡ་ཐུག་འགྲོ་གི་འདུག་ད་སྤུ་གུ་ཆུང་ཆུང་དེ་ཕར་སྐྱེས་མ་ཐག་གི་རིག་པ་དེ་ཡང་ཨ་ནི་ག་རེ། ཁོ་རང་གི་རིག་པ་དེ་ཨ་ནི་ག་རེ་ག་འདྲ་ཡོང་བ་ཟེར། ཁོ་ལ་རྒྱུ་མེད་ལབ་ན་དཀའ་ལས་ཁག་པོ་རེད་བ། འོ་རྒྱུ་ཅིག་ཡོད་དགོས་རེད། རྒྱུ་དེ་ཡོད་ན་ཨ་ནི་ག་རེ་རྒྱུ་ག་རེ་སྐྱེས་མ་ཐག་གི་རིག་པ་དེ་གི་རྒྱུ་ག་རེ་རེད་ཟེར་ན་ཨ་ནི་ག་རེ་ཁོ་དང་རིགས་འདྲ་བའི་རིག་པ་ཅིག་དགོས་དགོས་མ་གཏོགས་ཅིག་ཁོ་དང་རིགས་འདྲ་བའི་རིག་པ་མ་ཡིན་མཁན་གཞན་དག་ཨ་ནི་ག་རེ་གཟུགས་རེད་བ། ག་རྡུལ་བཟོ་འདྲ་དེ་འདྲ་ཅིག་གི་ཨ་ནི་ག་རེ་རིག་པ་གི་ཨ་ནི་ག་རེ་ཉེར་ལེན་དང་རིགས་རྒྱུན་འགྲོ་བ་དེ་ལ་ཨ་ནི་རིགས་པའི་གནོད་བྱེད་མང་པོ་ཡོད་རེད། བྱས་ཙང་དེ་ཡིན་དུས། ཁོ་རང་གི་རིག་པ་དེ་གི་རིགས་རྒྱུན་རིགས་འདྲ་སྔ་མ་ཅིག་ལ་རིག་པ་ཞིག་བཞག་ན་མ་གཏོགས་ཀྱི་ཁྱོན་ནས་གང་ལྟར་བཞག་མི་བདེ་བ་ཆགས་པ་རེད། ད་རིག་པ་སྔ་མ་ཞིག་བཞག་ཟིན་ན་ད་རིག་པ་སྔ་མ་དེ་ད་སྐྱེ་བ་སྔ་མ་གི་རིག་པ་དེ་མ་གཏོགས་གཞན་འགྲོ་ས་ཁྱོན་ནས་ཡོད་མ་རེད། ད་སྐྱེ་བ་སྔ་མ་གི་རིག་པ་དེ་ལ་འགྲོ་དེ་འགྲོ་ཐུབ་ཟིན་ན་ཨ་ནི་དེ་ད་དེ་འདྲའི་སྐྱེ་བ་སྔ་མ་གི་རིག་པ་དེ་ཡང་ཐུག་ས་ཡག་དེ་ན་ཨ་ནི་དེ་ནས་སྐྱེ་བ་སྔ་མ་གི་རིག་པ་དེ་ནས་སྐྱེ་བ་སྔ་མ་གི་རིག་པ་གང་ལྟར་ཀྱང་རང་གི་རིག་པ་ལ་ན་འདྲ་སེམས་ལ་ན་འདྲ་ཤེས་པ་དེ་ལ་ཐོག་མ་ཁྱོན་ནས་ཡོད་མ་རེད་ཟེར་ལ། ད་ང་ཚོའི་ནང་པ་ངོས་ནས་རོ་ཐོག་མ་ཁྱོན་ནས་ཡོད་མ་རེད་ཟེར་ལ། རོ་ད། འོ་ཐོག་མ་ཁྱོན་ནས་ཡོད་མ་རེད། གང་ལྟར་ཐོག་མ་ཅིག་ཁས་ལེན་པ་ཡིན་ན་འོ་ད་དེ་ལ་རིགས་པའི་གནོད་བྱེད། ཐོག་མ་ཅིག་ཁས་ལེན་ན་ད་ཐོག་མ་གི་རིག་པ་དེ་ལ་ཡང་མིན་ན་རྒྱུ་མེད་པ་དང་ཡང་མིན་ན་རྟག་པའི་རྒྱུ་ལས་བྱུང་བ་དེ་འདྲ་ཅིག་ཁས་བླངས་ན་མ་གཏོགས་གཞན་འགྲོ་ས་ཁྱོན་ནས་ཡོད་མ་རེད། འོ་ད་དེ་འདྲ་ཅིག་ཁས་ལེན་ན་རིགས་པའི་གནོད་བྱེད་མང་པོ་ཡོད་དེ་རེད། དེ་ཡིན་དུས་ག་རེ་ད་རིག་པ་ལ་ཐོག་མེད་གང་ལྟར་རིག་པ་ཡང་དག་ཐོག་མེད་ཟེར་ན་རོ། ད་རིག་པ་ཡང་དག་ཐོག་མེད་དེ་གི་ཐོག་ནས་ཨ་ནི་རང་དང་སེམས་ཅན་གཞན་གྱི་སྐྱེ་བ་ལ་ཐོག་མ་མེད་པ་འོ་ད་དུ་སུ་སྒྲུབ་ཐུབ་ཀྱི་ཡོད་རེད། འོ་ད་རང་དང་སེམས་ཅན་གཞན་གྱི་སྐྱེ་བ་ལ་ཐོག་མ་མེད་པ་སྒྲུབ་ཐུབ་སོང་ན། ད་དེ་སྒྲུབ་ཐུབ་ཀྱི་ཡོད་ན་དེ་ནི་ག་རེ། སེམས་ཅན་རེ་རེ་གིས་ཨ་ནི་ག་རེ་རང་གི་མ་བྱས་པ་དང་ཨ་ནི་ག་རེ་མ་བྱས་པ་ཙམ་དུ་མ་ཟད་ཨ་ནི་མ་དེ་གྲངས་མེད་བྱས་པ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སྒྲུབ་ཐུབ་ཀྱི་ཡོད་རེད་ཟེར། འོ་ད་གཙོ་བོ་དེ་གང་ལྟར་མ་ཤེས་སྒྲུབ་བྱེད་ཀྱི་རིགས་པ། འོ་ད་དེ་ཡི་ཐོག་ནས་ཨ་ནི་ག་རེ་མ་ཤེས་ད་སེམས་ཅན་ཐམས་ཅད་རང་གི་མ་གང་ལྟར་བྱས་མྱོང་བསྡད་འདུག་མ་རེད་བསྡད་འདུག་བསམ་བསམ་ཅིག་འོ་ད་དེ་འདྲ་ཅིག་ཡོང་བ་ལ་རྒྱུ་མཚན་གང་ལྟར་མང་པོ་གི་ཐོག་ནས་བསམ་བློ་བཏང་བྱས་ཨ་ནི་སྒོམ་དགོས་ས་རེད་ཟེར། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་རང་གི་མ་ཡིན་པ་དེ་འོ་ད་དུ་ཟེར། གི་ཤེས་པ་འོ་ད་དེ་འདྲ་གི་རྟོགས་པ་ཞིག་ཡོང་དགོས་ས་རེད། འོ་ཡ། ད་དེ་རིང་ང་ཚོས་ཆུ་ཚོད་6་པ་ཟིན་ཚར་ཡིན་ཟེར་བ། ད་དེ་རིང་དེ་ག་བཤད་བཤད། ད་དེ་རིང་ང་ཚོས་སྤྱིར་བཏང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དཔེ་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ། འོ་ད་དེ་ནས་བྱང་ཆུབ་ཀྱི་སེམས་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་ག་རེ། དེ་བྱང་ཆུབ་ཀྱི་སེམས་ལ་བློ་སྦྱང་འོང་དུས་ཙམ་པ་ལ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྦྱོང་ཚུལ་གཉིས་ཡོད་པ། ད་དེ་གཉིས་ཀྱི་ནང་ནས་ཨ་ནི་ག་རེ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་སེམས་སྦྱོང་སྟངས་རེད་བ། འོ་ད་རྒྱུ་འབྲས་མན་ངག་བདུན་བརྩི་སྟངས་རྒྱུ་དང་འབྲས་བུ་བརྩི་སྟངས་རེད་བ། འོ་ད་རྒྱུ་འབྲས་བདུན་དེ་མར་གྲངས་ཀ་བྱས་ཨ་ནི་ག་རྒྱུ་དང་འབྲས་བུ་ལ་དུས་ཙམ་པ་ལ་སྙིང་རྗེ་ཁོ་རང་དངོས་གཞི་དེ་བཞག་ནས་ད་སྙིང་རྗེ་གི་རྒྱུ་དང་འབྲས་བུ་ཟེར་ན་འོ་དེ་སོང་ངོ་སྤྲོད་དང་། ད་རྒྱུ་འབྲས་མན་ངག་བདུན་ཡི་ནང་ནས་ཨ་ནི་ག་རེ་ཐོག་མ་ཨ་ནི་ག་རེ་བཏང་སྙོམས་བྱས། དེའི་རྗེས་སུ་མ་ཤེས་སྒོམ་སྟངས་འོ་དུ་སུ་འགྲོ་ཡ་རེད་དེ་རིང་། ང་ཚོ་ད་དེ་རིང་དུས་ཚོད་རྫོགས་སོང་ཟེར་བ། ད་དེ་རིང་དེ་རང་བཞག་འདི་རྗེས་མ་ང་ཚོ་མུ་མཐུད་ནས་དེ་མ་འགྲོ་བྱས།